དུས་གསུམ་སངས་རྒྱས་ཐམས་ཅད་ཀྱི། ངོ་བོ་རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་བཀའ་དྲིན་མཚུངས་པ་མེད་པའི་གཏེར། དཔལ་ལྡན་བླ་མ་དམ་པའི་ཞབས་ཀྱི་ཏོག་དྲི་མ་མེད་པ་ལ་མགོ་བོས་རབ་ཏུ་བཏུད་དེ། སྒོ་གསུམ་གུས་པ་ཆེན་པོས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། སྐྱེ་བ་ནས་ཚེ་རབས་ཐམས་ཅད་འབྲལ་བར་མེད་པར་རྗེས་སུ་བཟུང་དུ་གསོལ། དཔལ་ལྡན་རྡོ་རྗེ་འཆང་དབང་རིགས་ཀུན་ཁྱབ་བདག་བླ་མ་ཀརྨ་པ། དཀྱིལ་འཁོར་ཀུན་གྱི་འབྱུང་གནས་སྲིད་ཞིའི་དཔལ་འབྱོར་ཡི་དམ་རྣལ་འབྱོར། ཕྲིན་ལས་ཀུན་གྱི་བྱེད་པོ་དབང་ཕྱུག་ཆོས་སྐྱོང་དཔལ་ཆེན་ལྕམ་དྲལ། རྣལ་འབྱོར་རྩེ་གཅིག་གུས་པས་འདུད་དོ། འབྲལ་མེད་ཐུགས་རྗེས་སྐྱོང་བར་མཛོད། འོ་ལགས་སོ། ད་ད་རིང་འདི་ན་སྐྱབས་རྗེ་ཟུར་མང་གང་དབང་རིན་པོ་ཆེ་གདན་ས་ལ་ང་རང་འདི་ན་བཅར་ཐུབ། དེ་ནས་འདི་ནས་བླ་མ་སློབ་དཔོན་མཁན་པོ་དེ་ནས་གྲྭ་ཚང་ཚང་མ་མཇལ་ནས་ཞེ་དྲག་དགའ་པོ་བྱུང་། ཁ་ཞེ་གཉིས་མེད་ཀྱི་དགའ་པོ་བྱུང་ཞུ་ཡ། དེ་ནས་རྟེན་དང་བརྟེན་པར་བཅས་པ་ད་ལེགས་པར་གྲུབ། དེ་ནས་དཔེ་ཆ་གཟིགས་མཁན་ཡིན་ན་དཔེ་ཆ་གཟིགས་ཆོག་ཆོག་སྒྲུབ་པ་ཉམས་ལེན་གནང་མཁན་ཡིན་ན་ཡང་གནང་ས་གི་བསྟི་གནས་ལ་སོགས་པ་དེ་ཚོ་བྲིས་ཏེ། ད་རྟེན་དང་བརྟེན་པར་བཅས་པ་ལེགས་པར་གྲུབ་ལ་ཉེ་བ་དང་ལ་ལ་གྲུབ་ཟིན་པ་དེ་འདྲ་ཡིན་པ་ཡིན་དུས། ད་དེ་ཚོ་ལ་དགའ་བའི་རྗེས་སུ་ཡི་རང་ངས་ད་ལྟ་རིན་པོ་ཆེ་ལ་ཞུས་པ་ཡིན། ད་དེ་ཚོ་སྙིང་ཐག་པ་ནས་རྗེས་སུ་ཡི་རང་ཞུ། དེ་རེད། དེ་ནས་དེ་རིང་འདིའི་བཤད་གྲྭ་ལ་འཇམ་དཔལ་མཚན་བརྗོད་ལུང་གཅིག་དང་། དེ་འདྲ་ཞིག་ཞུ་གསུངས་འདུག་ད་དེ་འཇམ་དཔལ་མཚན་བརྗོད་ལུང་འདི་ད་ལྟ་རྗེས་ལ་ཞུ་རྒྱུ་བྱས། དེ་སྔོན་ལ་ད་ང་རང་གི་ད་ཆོས་བཤད་ཟེར་གང་མ་རེད། བསམ་འཆར་ཡིན། བསམ་འཆར་འདྲ་པོ་ཞིག་ཞུས་བཞག་ན་དེ་ཡག་པོ་འདུག་བསམ་སོང་། དེ་ནས་དེ་ཡང་ད་ཚུལ་གནས་ཐོས་དང་བསམ་ལྡན་པས། སྒོམ་པ་ལ་ནི་རབ་ཏུ་སྦྱོར། རེད་བ། མཁས་མཆོག་དབྱིག་གཉེན་གྱིས་དེ་བཤད་ཡོང་དུས་ཚུལ་གནས་ཟེར་ཡོང་དུས་དང་པོ་གཞི་ཚུལ་ཁྲིམས་ལ་གནས་པ་ཟེར་བཤད་པ་རེད། ད་ཚུལ་ཁྲིམས་ལ་གནས་པ་ཟེར་བཤད་ཡོང་དུས། དེ་ནས་ད་དེ་ལ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར་ན་ཚུལ་ཁྲིམས་རྣམ་པ་གསུམ་བཤད་པ་རེད། རེད་བ། འོ་དེ་འདྲ་ཡིན་དུས་གཞི་ཚུལ་ཁྲིམས་ལ་གནས་དགོས་པ་བཤད་པ་རེད། གཞི་དང་པོ་ཚུལ་ཁྲིམས་ལ་གནས་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ལུས་ངག་ཡིད་གསུམ་ཁ་ན་མ་ཐོ་བའི་དེ་ནས་ཉེས་སྤྱོད་ཐམས་ཅད་སྡོམ་མ་ཐུབ་ན། དེ་ནས་ལུས་ངག་ཡིད་གསུམ་གྱི་ལེགས་བྱས་ཀྱི་ཉམས་ལེན་གྱི་ནང་ལ་ཕར་འགྲོ་ཐུབ་ཡ་དེ་དཀའ་ལས་ཁག་པོ་ཡོད་རེད། ག་རེ་ཟེར་ན་ང་རང་ཚོ་ལུས་ངག་ཡིད་གསུམ་དེ་ཕྱིན་ཅི་ལོག་པའི་གི་གཞན་དབང་དུ་སོང་། ཕྱིན་ཅི་ལོག་པའི་རྣམ་གཡེང་དུ་འགྲོ་ཡོང་དུས་དེ་ལ་བརྟེན་ནས་ལུས་ཁ་ན་མ་ཐོ་བ། ངག་ཁ་ན་མ་ཐོ་བ། ཡིད་ཁ་ན་མ་ཐོ་བ། དེ་རེད་བ། ད་ངས་ད་ལྟ་འདིའི་ཞུ་ས་དེ་གཙོ་བོ་དེ་དཔེ་ཆ་བ་ཚོ་ལ་ཞུ་གི་ཡོད། བཤད་གྲྭ་བ་ཚོ་ལ། ད་དེ་འདྲ་ཡིན་དུས་ང་ཚོ་ལུས་ངག་ཡིད་གསུམ་དེ་ཁ་ན་མ་ཐོ་བ་ལ་འགྲོ་གི་ཡོད་རེད། ཁ་ན་མ་ཐོ་བ་ལ་འགྲོ་ཡོང་དུས་ཨ་ནི་ལུས་ངག་ཡིད་གསུམ་དེ་ཕྱིན་ཅི་ལོག་པའི་གཞན་དབང་དུ་འགྲོ་ཡོང་དུས། དེ་ནི་བསམ་བློ་བཏང་ས་རྩ་ནས་མེད་པ་ཆགས་འགྲོ་གི་ཡོད་རེད། རེད་འདུག་བ། ང་ཚོ་དཔེ་ཆ་ལྟ་གི་ཡོད་ཟེར་གི་ཡོད་རེད། ད་གཞུང་ལ་ཡང་ཅིག་གི་མདོ་སྔགས་རིག་གནས་དང་བཅས་པ་ཐམས་ཅད་ལ་སློབ་སྦྱོང་བྱེད་ཀྱི་ཡོད་དུས། ད་དེ་སློབ་སྦྱོང་བྱེད་དགོས་པའི་རྒྱུ་མཚན་དེ་ག་བ་དང་ང་ཚོ་དམིགས་ཡུལ་དེ་མ་ནོར་བ་ཅིག་གི་ཐོག་ནས་དེ་ནི་དཔེ་ཆ་ལྟ་ཡ་དེ་ཞེ་དྲག་གལ་ཆེན་པོ་རེད་འདུག་བ། དེ་མ་གཏོགས་ཅི་ལྟར་ང་བཤད་གྲྭ་བ་ཡིན་ཟེར་ནས་ཡང་ཅིག་ད་ལོ་10་20་30་ག་ཚོད་ཅིག་དཔེ་ཆ་གཟིགས་ཀྱི་ཡོད་པ་ཡིན་ན་ཡང་དེའི་ནང་ལོགས་ལ་ཡང་དཔེ་ཆ་ཁོ་ན་ལྟ་བཞིན་དུས་ཚོད་དེ་ལ་སྤྱད་པ་རེད་དེ། ཡིན་ན་ཡང་དགོས་དོན་དེ་དཔེ་ཆ་བལྟས་ཚར་ནས། བཤད་གྲྭ་འདི་ནས་མར་ཐོན་ཚར་བའི་གཞུག་གུ་དེ་ལ་ཨ་ནི་དེ་དགོས་དོན་དེ་ག་རེ་འགྲུབ་འདུག་དེ་ད་ལྟ་ནས་བསམ་བློ་སྔ་ས་གོང་ནས་ང་ཚོ་དམིགས་ཡུལ་དེ་བཞག་བྱས་ནས་ཨ་ནི་དཔེ་ཆ་ལྟ་དེ་འདྲ་ཟེར་གྱི་ཡིན་ན་ང་ཚོ་འདུ་ཤེས་མ་ནོར་བ་ཆགས་ཀྱི་ཡོད་རེད། ཀུན་སློང་མ་ནོར་བ་ཆགས་ཀྱི་ཡོད་རེད། འདུ་ཤེས་དང་ཀུན་སློང་མ་ནོར་ན་ཀུན་སློང་དང་འདུ་ཤེས་དེས་དྲངས་པའི་གི་ལམ་མ་ནོར་བ་ཆགས་ཀྱི་རེད། ལམ་མ་ནོར་ན་འདུ་ཤེས་དང་ཀུན་སློང་དེས་བསྐྱེད་པའི་ལམ་མ་ནོར་བ་དེ་ལ་བརྟེན་ནས་འབྲས་བུ་མ་ནོར་བ་ཞིག་ལ་སླེབས་ཐུབ་ཀྱི་རེད་བ། འོ་དེ་འདྲ་ཡིན་དུས་ང་ཚོ་དང་པོ་གཞི་ཚུལ་ཁྲིམས་ལ་གནས་ཡ་དེ། བཅོམ་ལྡན་འདས་ཀྱིས་ཡུལ་ཝཱ་ར་ཎ་སིའི་དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས་སུ་བཀའ་དང་པོ་བདེན་བཞིའི་ཆོས་འཁོར་བསྐོར་བ་རེད། བཅོམ་ལྡན་འདས་མངོན་པར་སངས་རྒྱས་ཟིན་པ་རེད་དེ། མངོན་པར་སངས་རྒྱས་ཟིན་པའི་རྗེས་ལ་ཆོས་འཁོར་དང་པོ་དེ་སྡུག་བསྔལ་ཤེས་པར་བྱའོ། ཀུན་འབྱུང་སྤང་བར་བྱའོ་ཟེར་ནས་འཁོར་བའི་རྒྱུ་འབྲས་གཉིས་བཤད། རེད་བ། དེ་ནས་མྱང་འདས་ཀྱི་རྒྱུ་འབྲས་བཤད་ཡོང་དུས་རྣམ་བྱང་འགོག་པའི་བདེན་པ་ཐོབ་པར་བྱའོ། དེ་ཐོབ་པ་ལ་ལམ་གྱི་བདེན་པ་བསྟེན་པར་བྱའོ་ཟེར་ནས་མྱང་འདས་ཀྱི་མྱོང་འབྲས་རྒྱུ་འབྲས་གཉིས་བཤད་ནས་མདོར་ན་རྒྱུ་འབྲས་འཁྲུགས་ཤིག་དེ་ཆོས་འཁོར་དང་པོ་དེ་རེད་བ། དེ་རེད་མ་གཏོགས་བཅོམ་ལྡན་འདས་མངོན་པར་སངས་རྒྱས་ནས་ཆོས་ཉིད་ཀྱི་བདེན་པ་མངོན་སུམ་དུ་གཟིགས་ཚར་ནས་ཆོས་ཐམས་ཅད་སྟོང་པ་ཉིད་རེད་ཟེར་དང་པོ་གསུངས་མི་འདུག་བ། ཆོས་ཐམས་ཅད་སྟོང་ཉིད་རེད། སྤྲོས་བྲལ་རེད་ཟེར་དང་པོ་གསུངས་ཡོད་མ་རེད། དང་པོ་ལམ་གྱི་འཇུག་སྒོ་མ་ནོར་བ་དེ་གལ་ཆེན་པོ་ཡིན་པ་ཡིན་དུས། དེ་ལ་བརྟེན་ནས་དང་པོ་སྡུག་བསྔལ་ཤེས་པར་བྱ་བ་ནས་འགོ་ཚུགས་པ་རེད། ད་དེ་ང་ཚོ་སྤྱིར་བཏང་ཕྱག་དཔེ་གཟིགས་མཁན་ཚང་མ་གིས་མཁྱེན་གྱི་ཡོད་རེད། ད་མཁྱེན་གྱི་ཡོད་རེད་དེ། ཡིན་ན་ཡང་དྲན་གསོ་བཏང་དགོས་ཀྱི་འདུག་བ། དྲན་གསོ་རང་ལ་ཡང་དྲན་གསོ་བཏང་ན་ང་རང་ལ་ཡང་ཕན་གྱི་ཡོད་རེད། དེ་ནས་ཕར་དྲན་གསོ་ཕུལ་ས་གི་རྣམ་པ་ཚོ་ལ་ཡང་ཐུགས་ཕན་གསོས་ཀྱི་རེད་འདོད་རེད། ད་དེ་འདྲ་ཡིན་དུས་དེ་ག་རེ་སྟོན་གྱི་ཡོད་རེད་ཟེར་བཤད་ཡོང་དུས། སྡུག་བསྔལ་ཤེས་བྱ། སྡུག་བསྔལ་སྤང་བྱ། སྡུག་བསྔལ་ཤེས་བྱ། དེ་ནི་ཀུན་འབྱུང་སྤང་བྱ། འགོག་པ་ཐོབ་བྱེད་ལམ་བསྟེན་བྱ་ཟེར་བཤད་ཡོང་དུས་དེའི་འཇུག་སྒོ་དེ་ག་པར་བཤད་དགོས་ཟེར་ན་ཚུལ་གནས་ཟེར་མཁན་དེ་ན་ཡོང་གི་ཡོད་རེད། གཞི་ཚུལ་ཁྲིམས་ལ་གནས་པ། ཚུལ་གནས་ཟེར་བའི་རྒྱུ་མཚན་ག་རེ་ཟེར་ན་ཉེས་སྤྱོད་སྡོམ་པ། རེད་དོ། ཁ་ན་མ་ཐོ་བའི་སྐྱོན་ཐམས་ཅད་དེ་ཕར་སྤངས་བྱས་ནས་ལེགས་པའི་ཡོན་ཏན་ཕྱག་བཞེས་དང་པོ་གྱི་ཚུལ་སྒྲུབ་མ་ཐུབ་ན། དེ་ནས་ལམ་གོང་མ་གོང་མ་ལ་ཡང་འཇུག་ཐུབ་ཡ་དེ་དཀའ་ལས་ཁག་པོ་རེད་བ། དེ་ལ་བརྟེན་ནས་དང་པོ་ཚུལ་གནས་ཟེར་ཡ་དེ་གལ་ཆེ་ཤོས་ཡིན་པ་ཡིན་དུས་གཞི་ཚུལ་ཁྲིམས་ལ་གནས་དགོས་པ། ད་དེའི་སྟེང་དུ་རིམ་པ་གཉིས་པ་དེ་ག་རེ་བཤད་འདུག་ཟེར་ན། མཁས་མཆོག་དབྱིག་གཉེན་གྱིས་ཚུལ་གནས་ཐོས་དང་ཟེར་ཡ་ཐོས་པ་བྱེད་དགོས་འདུག་བ། ད་བཤད་གྲྭ་བ་རེད། བཤད་ བཤད་གྲྭ་བ་རྣམ་པ་ཚོ། ད་བཤད་གྲྭ་ཟེར་ཡག་གི་ཐ་སྙད་དེ་བོད་ནས་དར་བ་རེད། རེད་བ། དེ་རེད། ང་ཚོ་སྤྱིར་བཏང་བོད་ལ་ཡ་ད་སྤྱིར་བཏང་དགོན་སྡེ་ཁག་མང་པོ་རེད། བཀའ་བརྒྱུད་རྙིང་མ་ས་སྐྱ་ད་རི་བོ་དགེ་ལྡན་པ་ལ་སོགས་པ་མདོར་ན་ཆོས་བརྒྱུད་ཆེན་པོ་བཞི་ཡོད་རེད། དེ་ཚོ་ནང་ལ་ཡ་བཤད་གྲྭ་བ་ཟེར་སྡེ་ཚན་གཅིག་དེ་ནས་ད་ག་ནང་བཞིན་གྱི་ཚོགས་གྲྭ་རེ་ཟེར་ཡ་གཅིག་སྒྲུབ་གྲྭ་རེ་ཟེར་དེ་འདྲ་གི་སྡེ་ཚན་ཁག་མང་པོ་ཅིག་བྱས་སོང་བ་རེད། ཕྱོགས་གཅིག་ནས་བསམ་བློ་བཏང་ན་དེའི་ལུགས་སྲོལ་དེ་ཡག་པོ་ཡོད་རེད། རེད་འདུག་ག་དང་པོ་དཔེ་ཆ་ལྟ། ཨ་ནི་དཔེ་ཆ་ལྟ་ཚར་བའི་གཞུག་དེ་ལ་དཔེ་ཆའི་ནང་ལོགས་ལ་ཡ་གཅིག་གི་སྤང་བྱ་གི་ཉེས་པ། བླང་བྱའི་ཡོན་ཏན། ཨ་ནི་ཚུལ་དང་མཐུན་པ་དང་མ་མཐུན་པ་ལ་སོགས་པའི་གི་བླང་དོར་གྱི་རིམ་པ་དེ་ཚོ་གྲས་དང་གཅིག་གི་དེ་ཚོ་གྲས་དེ་ཡག་པོ་མཁྱེན་ཡོང་དུས། དེ་ནས་འདི་གི་ལམ་གྱི་འཇུག་སྒོ་དེ་གི་ཡར་ཡར་ཡར་འདྲེན་ཡོང་དུས། ཟབ་རུ་ཟབ་རུ་ཟབ་རུ་འདྲེན་ཡོང་དུས། དེ་ནས་གང་འཚམ་ཞིག་ལ་ཚོགས་གྲྭ་ལ་སླེབས་ཡོང་དུས་གསང་སྔགས་རྡོ་རྗེ་ཐེག་པའི་ཉམས་ལེན་ལ་སླེབས་ཡོད་རེད་བ། ད་ནི་མར་ལུགས་ཀྱི་རྒྱུད་སྡེ་ཐམས་ཅད་ཉམས་ལེན་བྱེད་ཡོང་དུས་ལམ་བསྐྱེད་པའི་རིམ་པ། འབྲས་བུ་རྫོགས་པའི་རིམ་པ་ལ་སོགས་པ་བསྐྱེད་རྫོགས་ཀྱི་ཉམས་ལེན་དེ་ཚོ་གྲས་ལ་ཡང་ཟབ་པོ་འགྱུར་ཐུབ་ཀྱི་ཡོད་རེད། ཤེས་མཁན་གཅིག་དང་མ་ཤེས་མཁན་བྱས་པ་ཡིན་ན་ཤེས་མཁན་དེ་གི་ནུས་པ་སྟོབས་ཆེ་བ་ཡོད་པ་རེད། དེ་འདྲ་ཡིན་དུས་དེ་བྱས་ད་དེ་ནས་ཡར་ཡར་འགྲོ་ཡོང་དུས་ལོ་གསུམ་ཕྱོགས་གསུམ་ལ་ཡ། དེ་ནས་ཐབས་ལམ་ནཱ་རོ་ཆོས་དྲུག་དང་གྲོལ་ལམ་ཕྱག་ཆེན་ལ་སླེབས་ཡོང་དུས་སྔོན་ཕྱག་དཔེ་གཟིགས་བཞག་པ་དེ་གི་གཅིག་གི་ལྟ་བ་དང་སྒོམ་པའི་གི་དོན་ག་རེ་ཡོད་པ་དེ་ཚུར་སེམས་རྒྱུད་ལ་ཚུར་སྦྱར་ཡོང་དུས། དེ་ནས་ཉམས་ལེན་ལ་རྡོ་རུས་འཕྲོད་པ་ལ་ཡ་ཕན་ཐོགས་ཆེན་པོ་ཡོད་པ་ཡིན་དུས། དང་པོ་ཐོས་པ་ལ་གནས་ཟེར་ཡ་དེ། དཔེ་ཆ་བ་ཟེར་ཡ་དེ། བཤད་གྲྭ་བ་ཟེར་ཡ་དེ་གལ་ཆེན་པོ་རེད། ཕྱོགས་གཞན་ཞིག་ནས་བསམ་བློ་བཏང་ན་བཤད་གྲྭ་ཚོགས་གྲྭ་སྒྲུབ་གྲྭ་ཟེར་མ་དགོས་པ་བྱས། གང་ཟག་གཅིག་འཚང་རྒྱ་བའི་གི་ལམ་གྱི་རིམ་པ་ལ་མདོ་སྔགས་རབ་འབྱམས་དང་བཅས་པ་ཐམས་ཅད་བང་བསྒྲིགས་བྱས་ནས་ཉམས་ལེན་གྱི་རིམ་པ་གཅིག་གི་ནང་ལ་ཕར་འགྲོ་དགོས་ཀྱི་རེད་མ་གཏོགས། དང་པོ་དཔེ་ཆ་ལྟ་ཡིན། གཉིས་པ་བསམ་པ་ཡིན། གསུམ་པ་སྒོམ་པ་ཡིན་ཟེར་ན་ང་ཚོ་དུས་ཚོད་འདང་གི་མ་རེད་བ། མི་ཚེ་ཡང་ཅི་ན་ཐུང་ཐུང་རེད། རེད་བ། དེ་ཨ་ཏི་ཤས་གསུངས་པ་ནང་བཞིན་རེད། ཚེ་ནི་ཡུན་ཐུང་ཤེས་བྱའི་རྣམ་གྲངས་མང་། ཚེ་ཡི་ཚད་ཀྱང་ཅི་ཙམ་མི་ཤེས་པས། ངང་པས་ཆུ་ལས་འོ་མ་ལེན་པ་བཞིན། རང་གི་འདོད་པ་དང་དུ་བླང་བར་གྱིས་གསུངས་པ་རེད་བ། འོ་དེ་བཤད་ཡོད་དུས་ད་ཚེ་ནི་ཡུན་ཐུང་བ་རེད། ཤེས་བྱའི་རྣམ་གྲངས་མང་པོ་རེད། མདོ་སྔགས་རབ་འབྱམས་དང་བཅས་པ་ཐམས་ཅད་ལ་ཡང་གསུང་རབ་དགོངས་འགྲེལ་དང་བཅས་པ་ཐམས་ཅད་སྦྱང་དགོས་ན་ང་ཚོ་དུས་ཚོད་འདང་གི་མི་འདུག་བ། དེ་འདྲ་ཡིན་དུས་ཚེ་ནི་ཡུན་ཐུང་ཤེས་བྱའི་རྣམ་གྲངས་མང་། ཚེ་ཡི་ཚད་ཀྱང་ཅི་ཙམ་མི་ཤེས་པས། འཆི་རྐྱེན་ངེས་མེད་རེད། ནམ་འཆི་ཆ་མེད་རེད། དེ་ཡིན་དུས་ང་ཚོ་ཚེ་འདི་རླུང་གསེབ་ཀྱི་མར་མེ་ལྟ་བུ་དང་ཆུ་ཡི་ལྦུ་བ་ལྟ་བུ་ཡིན་པ་ངེས་པ་ཡོད་མ་རེད། དེ་ལ་བརྟེན་ནས་ད་སོ་སོའི་འདོད་དོན་ག་རེ་བསྒྲུབས་པ་དེ་སྒྲུབ་ཐུབ་ཡ་དེ་གལ་ཆེན་པོ་རེད་གསུང་བ་རེད། ཕྱོགས་གཞན་ཞིག་ནས་ད་ཡིན་ན་ཡང་ང་ཚོ་ལུགས་སྲོལ་ཐོག་ནས་འགྲོ་ཡོང་དུས་དང་པོ་ཚུལ་དུ་གནས། ད་ནི་ཐོས་དང་། ཐོས་པའི་དོན་དེ་བསམ་པ་ཟེར་དུས་བསམ་པའི་དོན་བསམ་པ་ཟེར་ཡ་དེ་ག་རེ་ཐོས་ཡོད་པ་དེ་སྔར། སློབ་སྦྱོང་བྱས་དཔེ་ཆ་བྱས་པའི་སྐབས་སུ་ལ་ཡང་མཁན་པོ་རྣམ་པ་ཚོ་གིས་བཀའ་ཁྲིད་གནང་། སློབ་དཔོན་རྣམ་པ་ཚོ་གིས་བཀའ་ཁྲིད་གནང་བཞག་པའི་དོན་དག་དེ་ཨ་ནི་ཅིག་འདི་འདྲ་ཡིན་ས་རེད། འདི་འདྲ་ཡིན་ས་མ་རེད། ད་འདི་འདི་འདྲ་རེད་ཤག་བསམ་པའི་སྐབས་ལ་ཨ་ནི་ཐོས་པ་ལ་བརྟེན་ནས་དེ་ནི་ཅིག་དེ་དང་མི་མཐུན་པའི་ཕྱོགས་དེ་ག་རེ་ཟེར་ན་རྨོངས་པ་དེ་རེད་བ། མི་ཤེས་པ། འོ་དེ་གི་རྨོངས་པ་དེ་སེལ་ཐུབ་ཀྱི་ཡོད་རེད་བ། ཐོས་པ་གཏི་མུག་མུན་སེལ་སྒྲོན་མེ་ཡིན། རྐུན་པོ་ལ་སོགས་མི་ཕྱིར་ནོར་གྱི་མཆོག་ཀུན་ཏུ་རྨོངས་པའི་དགྲ་འཇོམས་མཚོན་ཆ་སྟེ། ཐབས་ཚུལ་མན་ངག་སྟོན་པའི་གྲོགས་ཀྱི་མཆོག་ཟེར། ཐོས་པ་དེ་རྩ་བ་ཆེན་པོ་དང་ནུས་པ་ཆེན་པོ་གཟི་བརྗིད་ཆེན་པོ་རླབས་ཆེན་པོ་རེད་འདུག་བ། འོ་དེ་འདྲ་ཡིན་དུས་ཐོས་པ་ཟེར་ཡ་དེ་ཐོས་པའི་ཤེས་རབ་སྐྱེ་དགོས་འདུག་བ། ཐོས་པའི་ཤེས་རབ་སྐྱེ་ཡ་ལ་དང་པོ་ཐོས་པ་བྱེད་དགོས་རེད། ཐོས་པ་ལ་བརྟེན་ནས་ཐོས་པའི་ཤེས་རབ་སྐྱེ་བ་རེད། ཐོས་པའི་ཤེས་རབ་བཞིན་དུ་མི་ཤེས་པའི་རྨོངས་པ་དེ་སེལ་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཐོས་པ་གལ་ཆེ་བ། ཐོས་པ་དེ་ཡིས་ཡང་ནི་བསམ་པ་དེ་དྲང་དགོས་པ་རེད། ཐོས་པའི་བསམ་པ་མ་དྲངས་ན་ཐོས་པ་རྐྱང་པ་ལ་ཡང་ལྷག་སོང་བ་ཡིན་ན་ཕན་གྱི་མ་རེད། དཔེར་ན་དབུ་མ་ལྟ་བུ་ཞིག་བྱས་ན་པ་སོང་ད་མ་འོངས་པ་ལ་དབུ་མ་འཇུག་པ་ཟེར་གྱི་ཡོད་རེད། རིགས་ཚོགས་དྲུག་ལ་སོགས་པ་ཚང་མ་ཟེར་གྱི་རེད་བ། ཡིན་ན་ཡང་ད། འོ་དཔེར་ན་རྩ་བ་ཤེས་རབ་ནང་ལ་ཡང་རྟེན་ཅིང་འབྲེལ་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ། དེ་ཕྱིར་སྟོང་ཉིད་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ་ཞེས་བཤད་ཡོང་དུས། ང་ཚོ་ཁ་ནས་རྟེན་འབྲེལ་ཞེས་བཤད་ཀྱི་ཡོད་རེད། སྟོང་ཉིད་བཤད་ཀྱི་ཡོད་རེད། སྤྲོས་བྲལ་བཤད་ཀྱི་ཡོད་རེད་དེ། ཡིན་ན་དེ་སེམས་རྒྱུད་ལ་ཡང་རྟེན་འབྲེལ་དང་སྟོང་ཉིད་དེ་སྦྱར་མ་ཐུབ་ན། ཁ་ཡི་ལྟ་བ་དང་སྟོང་ཉིད་ཟེར་ཡ་དེ་གིས་ང་ཚོ་རྒྱུད་ལ་གང་ཡང་ཕན་ཐོགས་ཀྱི་མ་རེད། རྒྱུད་སྨིན་ཐུབ་ཀྱི་མ་རེད། རྒྱུད་གྲོལ་ཐུབ་ཀྱི་མ་རེད། མ་རེད་བ། འོ་དེ་འདྲ་ཡིན་དུས་ང་ཚོ་ཐོས་པ་རྐྱང་པ་ལ་ལྷག་སོང་བ་མ་ཡིན་པར་ཐོས་དོན་བསམ་པ། བསམ་པ་དེ་སྐྱེ་དགོས་པ་རེད། བསམ་པ་ཟེར་ཡ་དེ་ཡང་ནས་ཡང་དུ་དེ་ལ་བརྟག་ཞིབ་བྱེད་པ་དེ་བསམ་པ་རེད་བ། བསམ་པ་རེད། དེ་མ་གཏོགས་བརྟག་དཔྱད་མ་བཏང་ན་སངས་རྒྱས་ཀྱིས་གསུངས་པ་རེད། རྗེས་འཇུག་མཁས་པས་གསུངས་པ་རེད་ཙམ་ལ་ལུང་ཙམ་ལ་སྐྱབས་སུ་སོང་བ་ཡིན་ན་མི་ཕན་པ་རེད། དེའི་ཐོག་ལ་ཞིབ་འཇུག་བྱས། བརྟག་དཔྱད་བཏང་ནས་ཡིན་མིན་གྱི་ཐོག་ལ་ཡང་ངེས་ཤེས་སྐྱེ་དགོས་པ་ཡིན་དུས་བསམ་པའི་ཤེས་རབ། ད་ཐོས་པ་དང་བསམ་པ་གཉིས་ཀྱི་འབྲས་བུ་དེ་སྒོམ་པ་ལ་སླེབས་ཀྱི་ཡོད་རེད། སྒོམ་ཟེར་བའི་སྐབས་སུ་ང་ཚོ་སྒོམ་རྒྱག་ཅིག་ད་ང་འདི་འདྲ་ཙོག་ཙོག་ཞིག་བསྡད་བསྡད་པའི་སྐད་ཆ་མ་རེད་བ། སྒོམ་ཟེར་བའི་སྐབས་སུ་ལ་སེམས་རྒྱུད་ལ་ཚུར་སྦྱར་བ་དེ་ལ་སྒོམ་ཟེར་གྱི་ཡོད་རེད། ཆོས་སྒྲུབ་པ། ཆོས་ཉམས་སུ་ལེན་པ་ཟེར་བ་དེ་ལ་སྒོམ་པ་ཟེར་གྱི་འདུག་བ། སྒོམ་པ་ཟེར་ཡ་དེ་གོམས་པའི་སྐད་ཆ་རེད། གང་ན་རུ་གོམས་མ་ས་གོམས། སྒོམ་ཟེར་ཡ་དེ་སྔོན་ཐོས་པ་དང་བསམ་པའི་དོན་ག་རེ་ཤེས་བསྡད་པ་དེ་ལ་ཡང་ནས་ཡང་དུ་དེ་ལ་འདྲིས་ཤིང་གོམས་པར་བྱེད་པ། མངོན་དུ་མ་གྱུར་གྱི་བར་དུ་ལ་སྒོམ་དགོས་ཀྱི་ཡོད་རེད། རེད་འདུག་བ། དེ་ལ་བརྟེན་ནས་ཚུལ་གནས་ཐོས་དང་བསམ་ལྡན་པས། སྒོམ་པ་ལ་ནི་རབ་ཏུ་སྦྱོར་ཟེར། དེ་འདྲས་སུ་གསུངས་ཡོང་དུས་གོ་རིམ་དེ་བཤད་འདུག་བ། དེ་འདྲ་ཡིན་དུས་ད་ལྟ་བཤད་གྲྭ་འདི་ནང་ལ་ཡ། སྐྱབས་རྗེ་ཟུར་མང་གར་དབང་རིན་པོ་ཆེ་གིས་ད་ཅིག་གི་མི་རྒྱུ་གཉིས་ཀྱི་ཐོག་ནས་ད་ཞེ་ས་མ་ཞུ་ན་མི་རྒྱུ་གཉིས་ཀྱི་ཐོག་ནས་དཀའ་ངལ་མང་པོ་ཞིག་བྱས། དཀའ་ངལ་ལ་གདོང་ལེན་མང་པོ་བྱས་ནས་བཤད་གྲྭ་འདུག་ཟེར་གྱི་ནས་གཞི་བཙུགས་གནང་བ་རེད། ཨ་ནི་བཤད་གྲྭ་ནང་ལ་ཕྱག་དཔེ་གཟིགས་མཁན་ཐམས་ཅད་ཡང་ཅིག་གི་གནས་སྐབས་གནས་སྐབས་ཀྱི་ང་ཚོའི་འཕྲལ་སེལ་གྱི་ཅིག་གི་ཕན་བདེ་སྒྲུབ་ཡག་གི་ཆེད་དུ་བསམ་བློ་མ་ཡིན་པ། ང་ཚོ་ཕུགས་རྒྱང་རིང་པོ་ལ་བསམ་བློ་བཏང་དགོས་ཀྱི་ཡོད་རེད། ཕུགས་རྒྱང་རིང་པོ་ཟེར་ཡ་རྒྱུ་མཚན་ག་རེ་ཟེར་ན། ཕུགས་རྒྱང་དེ་བསྟན་པ་སྤྱི་དང་བྱེ་བྲག་གི་ཐོག་ལ་ཡང་དགོངས་པ་བཞེས་ཡ་དང་། ཨ་ནི་གཅིག་གི་ཐག་རིང་ས་ནས་བཤད་ན་མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་ཡང་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་རེད། དེ་འདྲ་བཞེས་པ་ཡིན་ན་དེ་ང་རང་ཚོ་ཐམས་ཅད་མཁྱེན་པའི་གི་གོ་འཕང་ཐོབ་པ་ལ་ཡང་ འདུ་ཤེས་མ་ནོར་བ་ཀུན་སློང་མ་ནོར་བ་ཟེར་ཏེ་དེ་ཡོང་གི་འདུག་བ། དེ་མ་གཏོགས་ཡང་དཔེ་ཆ་ནང་ད་ལོ་གཉིས་གསུམ་ཅིག་གཟིགས་དེ་ཡང་ཅིག་ཉོ་སོང་ཟེར་ཡ་འདྲ་པོ་དེ་མཐར་མ་ཕྱིན་བྱས་ཏེ་དེ་ཡང་མ་འོངས་པ་ལ་ཡང་དཔེ་ཆ་མཐར་ཕྱིན་ཡ་ལ་གེགས་དང་བར་ཆད་ཆེན་པོ་རེད། ད་འདི་ནས་ལོ་གསུམ་ཙམ་ཞིག་གཟིགས། ཨ་ནི་འདི་གིས་ཅིག་ཞེ་དྲག་འགྲིག་གི་མི་འདུག་མདོག་མདོག་འདང་གི་མི་འདུག་མདོག་མདོག་ཅིག་དེ་འདྲའི་བསམ་བློ་བཏང་། ཡང་བཤད་གྲྭ་གཞན་པ་ཅིག་ལ་འགྲོ། བཤད་གྲྭ་གཞན་པ་ཅིག་ལ་ཡང་དཔེ་ཆ་ག་ལ་གང་འཚམ་ཞིག་ལྟ། ཡང་དེ་ཅིག་དེ་ཁུངས་ཆོད་གི་མ་རེད། གང་ཟེར་ན་སོ་སོས་མ་འཇོན་ར་མ་གཏོགས་དཔེ་ཆས་མ་འཇོན་མ་རེད་བ། འོ་དེ་འདྲ་ཡིན་དུས་ཨ་ནི་ཅིག་འདི་རང་ལ་ཡང་ཅིག་ཨུ་ཚུགས་བརྒྱབ་ནས་སོ་སོ་དང་པོ་ཆོས་སྒོ་འདི་ན་ཞུགས་པ་རེད། ཨ་ནི་ཆོས་སྒོ་འདི་ན་ཞུགས་པ་ཡིན་དུས་འདིའི་ནང་ནས་ཀྱི་ཕྱག་དཔེ་དེ་ཚོ་དཔེ་གི་མཐར་ཕྱིན་པ་བྱས། ཡང་དེ་མཐར་ཕྱིན་ཚར་སོང་ན་དེ་ནས་རིས་སུ་མ་ཆད་པའི་རྒྱལ་བའི་བསྟན་པ་ལ་ཡང་བསླབ་པ་སློབ་གཉེར་བྱེད་དགོས་ཀྱི་ཡོད་པ་ཡིན་དུས་དེ་ནས་ཅིག་གྲྭ་སྐོར་བྱེད་ཡ་ཡིན་ན་རེད། དེ་ག་ནང་བཞིན་གྱི་ཅིག་ཆོས་བརྒྱུད་གཞན་པ་གི་ལྟ་བ་སྒོམ་པ་སྤྱོད་པ་ལ་སློབ་སྦྱོང་བྱེད་ཡ་ཡིན་ན་རེད། དེ་ནས་སོ་སོའི་དཔེ་ཆ་བལྟས་བཞག་པ་དེ་ལ་ཡང་སྐྱེད་འཕེལ་ཡ་ལ་སྟོབས་ཆེན་པོ་དང་ནུས་པ་ཆེ་བ་ཡོད་རེད། དེ་གལ་ཆེན་པོ་རེད། རང་རང་སོ་སོ་གི་ལྟ་གྲུབ་དང་རང་རང་སོ་སོ་གི་ཐུན་མོང་མ་ཡིན་པའི་གི་ལྟ་གྲུབ་དེ་ཡག་པོ་ཅིག་མགོ་མ་ཚོས་ན། དེ་ནས་གཞན་པ་ནང་ལ་འཛུལ་བ་ཡིན་ན་ཡང་གཞན་གྱི་ལེགས་ཆ་དེ་ཡང་ཚུལ་ཇི་བཞིན་དུ་བླང་མ་ཐུབ། རང་གི་ལྟ་གྲུབ་དེ་ཡང་ཇི་ལྟ་བ་བཞིན་དུ་མགོ་མ་ཚོས། དེ་ནས་བར་ཐག་ལ་ཁ་དེ་ལ་ཡང་དཀའ་ལས་ཁག་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་རྒྱལ་བའི་བསྟན་པ་ལ་འཇུག་པའི་ལམ་གྱི་རིམ་པ་ཞེས་ཡིན་ན་མ་བཀའ་གདམས་པ་ཚོ་གི་གྲ་སྒྲིག་ཡོང་དུས་རྒྱལ་བའི་བསྟན་པ་ལ་འཇུག་པ་ལ་ལམ་གྱི་རིམ་པ་ལ་དང་པོ་སྐྱབས་འགྲོ་དགོས་པ། སྐྱབས་འགྲོ་ལ་བརྟེན་ནས་ཨ་ནི་ཐོས་པ་དགོས་པ། ཐོས་པ་ལ་བརྟེན་ནས་བསམ་པ། བསམ་པ་ལ་བརྟེན་ནས་སྒོམ་པ། ད་སྒོམ་པ་སླེབས་ཡོང་དུས་ཐེག་པ་ཆེན་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དགོས་ཡ། དེ་རེད་བ། ང་ཚོ་ཁ་ནས་ད་ག་དུས་ཡིན་ན་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཟེར་ན་ཨེ་དྲག་སངས་རྒྱས་ཆོས་ཚོགས་མ་འདོན་ན་ཨེ་དྲག་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དུ་ཚད་མེད་བཞི་འདོན་ན་ཨེ་དྲག་ཁ་ཡར་གྲགས་ན་ཡང་སེམས་ཅན་ཐམས་ཅད་སེམས་ཅན་ཐམས་ཅད་ཟེར་འགྲོ་གི་ཡོད་རེད། ཡིན་ན་ལག་ལེན་ནང་ལ་སེམས་ཅན་ཐམས་ཅད་དུ་ཕར་ཞོག་སྟེ་སེམས་ཅན་རེ་རེ་གཉིས་རེ་ཡང་དོན་སྒྲུབ་ཐུབ་མཁན་དེ་དཀའ་ལས་ཁག་པོ་ཆགས་བསྡད་ཀྱི་འདུག་བ། དེ་འདྲ་ཡིན་ད་དེ་འདྲ་ལ་ཉེར་ལེན་ལ་བརྟེན་ནས་ང་ཚོ་ཆོས་ཤིག་སྒྲུབ་པ་ཡིན་ན་ཡང་ཆོས་དེ་རང་གི་སེམས་རྒྱུད་ལ་ཕན་མ་ཐོགས། ཨ་ནི་གཞན་ལ་ཡང་ཕན་ཐོགས་ཡ་དཀའ་ལས་ཁག་པོ་ཡོང་བསྡད་པ་དང་པོ་འདུ་ཤེས་དེ་དང་ཀུན་སློང་ལ་ནོར་སོང་བ་རེད། འདུ་ཤེས་གལ་ཆེན་པོ་རེད། ཆོས་རྣམས་ཡིད་ཀྱི་རང་བཞིན་ཏེ། ཡིད་འཇུག་ཡིད་ནི་གཙོ་བོ་ཡིན། རེད་འདུག་བ། ཆོས་རྣམས་ཡིད་ཀྱི་རང་བཞིན་ཏེ། ཡིད་འཇུག་ཡིད་ནི་གཙོ་བོ་ཡིན། ཆོས་རྣམས་ཐམས་ཅད་རྐྱེན་བཞིན་དུ། འདུན་པའི་རྩེ་ལ་རབ་ཏུ་བརྟེན་ཟེར་གསུངས་པ་ལྟ་བུ། ཀུན་སློང་དེ་ཞེ་དྲག་གལ་ཆེན་པོ་རེད། ཀུན་སློང་དེ་གཅིག་གིས་གནས་སྐབས་གནས་སྐབས་ཀྱི་ཕན་བདེ་སྒྲུབ་ཡ་དང་གནས་སྐབས་གནས་སྐབས་སོ་སོའི་མིང་དང་སྙན་གྲགས་ཡོང་ཡ། ཡང་གཅིག་སོ་སོ་གི་འདོད་དོན་སྒྲུབ་ཡ་གི་དེ་འདྲའི་བསམ་བློ་མ་ཡིན་པ་བསྟན་པ་སྤྱི་དང་བྱེ་བྲག་ལ་བསམ་བློ་བཏང་སྟེ་ད་དུང་ང་རང་ཚོ་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ། མཇལ་བར་དཀའ་བ་སངས་རྒྱས་ཀྱི་བསྟན་པ་དང་མཇལ། ལྷག་པར་དུ་ཐོས་པར་དཀའ་བ་ཐེག་པ་ཆེན་པོའི་གི་ཆོས་ཟབ་མོ་འདི་འདྲ་ཅིག་ཐོས་པའི་གི་གོ་སྐབས་ཡོད་པ་འདི་སྔོན་བསོད་རྒྱ་སྐྱེ་བ་མང་པོ་ལ་ཡང་དགེ་བའི་རྩ་བ་རྒྱ་ཆེན་པོ་བསགས་པའི་གི་བསགས་རྒྱབ་ཅིག་ཡོད་པའི་ཉེར་ལེན་ལ་བརྟེན་ནས་ང་ཚོ་མི་ལུས་ཐོབ་སངས་རྒྱས་ཀྱི་བསྟན་པ་མཇལ་བ་རེད་མ་གཏོགས་ཨ་ནི་གང་བྱུང་མང་བྱུང་ཡོང་ཐུབ་ཀྱི་མ་རེད་བ། ཅིག་གི་གད་སྙིགས་ནང་ནས་རྡོ་རྗེ་ཕ་ལམ་རྙེད་བསྡད་པ་འདྲ་བོ་མ་རེད་བ། དེ་ང་ཚོ་མཁྱེན་གྱི་ཡོད་རེད། དེ་འདྲ་ཡིན་དུས་ཅིག་སྔོན་གྱི་བསགས་རྒྱབ་བཟང་པོ་ཅིག་ལ་བརྟེན་ནས་ད་རེས་མི་ལུས་ཐོབ་པ་རེད། དེ་ཡིན་དུས་ཕྱི་མ་ཡང་ཨ་ནི་ཅིག་གི་བདེ་ནས་བདེ་བར་འགྲོ་དགོས་ཀྱི་ཡོད་རེད། བདེ་ནས་བདེ་བར་འགྲོ་བ་ལ་ཨ་ནི་ད་ལྟའི་ང་ཚོ་གིས་ཅིག་བྱང་ཆུབ་སེམས་སྒོམ་ན་ཡང་ཅིག་དཔེ་ཆ་ཅིག་བལྟས་ན་ཡང་རེད། སློབ་སྦྱོང་ཅིག་བྱས་ན་ཡང་རེད། ཅིག་གི་ལུས་ངག་ཡིད་གསུམ་གྱི་འཁོར་ལོ་ཆེན་པོ་བཞི་གི་ཉམས་ལེན་ག་རེ་བྱས་པ་ཡིན་ན་ཡང་ཀློག་པ་ཐོས་བསམ་གྱི་འཁོར་ལོ། སྤོང་བ་བསམ་གཏན་གྱི་འཁོར་ལོ། བྱ་བ་ལས་ཀྱི་འཁོར་ལོ་ཟེར་འདུག་བ། འོ་དེ་འདྲ་གི་ཅིག་གི་སློབ་སྦྱོང་ག་རེ་བྱས་པ་ཡིན་ན་ཡང་དེ་གཞན་ལ་ཡང་ཕན་ཐོགས་པ་ཞིག་ཁ་ནས་ཕན་པ་སྒྲུབ་པ་རེད་ཟེར་བ་ཙམ་མ་ཡིན་པར་དངོས་སུ་ཕན་དགོས་ཀྱི་འདུག་བ། སྤྱོད་འཇུག་ནང་ལ་དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར་ཟེར་ཡོད་པ། འོ་སྤྱོད་འཇུག་ནང་ཡོད་རེད། དེ་ཚོ་ཚིག་དེ་ཚོ་འདུག་བ། དེ་བས་སྐྱོ་ངལ་ཀུན་སེལ་བའི་ཟེར་འདུག་བ། སེམས་པ་སྐྱོ་ཡ་ཡོད་མ་རེད་ཟེར་བ་རེད། དཔེ་ཆ་ལྟ་བའི་སྐབས་སུ་ལ་དཀའ་ལས་ཡོད་རེད། ལུས་ལ་ན་ཚ་ཡོང་གི་རེད། སེམས་ལ་སྡུག་བསྔལ་ཡོང་གི་རེད། གཅིག་གིས་མི་འདོད་པའི་གི་རྐྱེན་ངན་པ་ཡོང་གི་རེད། མཐུན་རྐྱེན་འཛོམས་མ་ཐུབ་ཡོང་གི་རེད། དེ་མང་པོ་ཡོང་གི་རེད་བ། ང་ཚོ་གཅིག་གིས་དཔེ་ཆ་མ་ལྟ་ན་ཨ་ནི་འཇིག་རྟེན་པའི་ནང་ལོགས་ལ་ཡ་དཔེར་ན་ཚོང་རྒྱག་མཁན་ཐམས་ཅད་ཀྱི་དཀའ་ལས་ག་ཚད་འདུག་ཉ་པ་དེ་ཚོ་འདྲ་གི་ཆུའི་འགྲམ་ནས་ཉ་ཟིན་པའི་སྐབས་སུ་ལ་ཡ་གཅིག་གིས་ཉི་མའི་ཚིག་ན་ཡང་དཀའ་ལས་རྒྱབ་བྱས་ནས་ཟས་བཅག་འོ་མཚན་མོ་གཉིད་བཅག་བྱས་ནས་ཉ་དེ་ཁ་ཤས་ཀྱིས་བཟུང་མ་ཐུབ་བར་དུ་དཀའ་ལས་རྒྱག་གི་འདུག་བ། དེ་ནི་ཚོང་པ་ཚོ་ཡིན་ན་དེ་རེད། ཚོང་གི་དོན་དག་དེ་སོ་སོ་གི་མ་རྩ་ཅིག་བཞག་ཡོད་པ་དེ་གི་ཁོ་ཉིན་ལྟར་གསུམ་ལྟར་ཅིག་ཡང་སླེབས་མ་ཐུབ་བར་དུ་ལ་ཁོ་ཟས་བཅག་ཁོ་ལས་ཀ་བཅག་གཉིད་བཅག་བྱས་ནས་དཀའ་ལས་ཁག་པོ་བྱས་ནས་དཀའ་ལས་ལ་གདོང་ལེན་བྱས་ནས་འགྲོ་གི་འདུག་བ། ད་ག་ནང་བཞིན་གྱི་ཞིང་པ་དེ་ཚོ་འདྲ་གི་ཞིང་གི་ལས་ཀ་བྱེད་པའི་སྐབས་སུ་ལ་ག་འདྲའི་དཀའ་ལས་འདུག་ད་དེ་ཚོ་ང་ཚོ་མངོན་སུམ་གྱི་སྤྱོད་ཡུལ་དུ་གྱུར་བསྡད་པ་ཞིག་རེད་མ་གཏོགས་འདས་པའི་གི་ལོ་རྒྱུས་དེ་འདྲ་ཞིག་ཡོད་རེད་ཟེར་ནས་བཤད་བསྡད་པའི་སྐད་ཆ་མ་རེད། ང་ཚོ་མཐོང་ཐུབ་ཡག་གི་གནས་ཚུལ་ཞིག་རེད། ད་འཇིག་རྟེན་པའི་གི་ད་ག་ཙམ་ཞིག་གི་ཅིག་གི་ཚོང་དང་སོ་ནམ་ད་ག་ནང་བཞིན་གྱི་དཔལ་འབྱོར་འདུ་འགོད་ཀྱི་ཐོག་ལ་ཡ་དཀའ་ལས་ད་ག་ཙམ་རྒྱག་གི་ཡོད་ན། ང་རང་ཚོ་དེ་ནི་དམིགས་ཡུལ་དེ་ག་རེ་ཟེར་ན་ཐར་པ། དེ་ལས་ཀྱང་རྒྱ་ཆེ་བའི་བསམ་བློ་བཏང་ན་ཟབ་ན་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ། དེ་ཡང་ཆེད་དུ་བྱ་བ་དེ་རང་གཅིག་པུ་མ་ཡིན་པ་མ་རྒན་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་བྱེད་ཀྱི་ཡོད། ད་དེ་ཡང་ངའི་མི་ཚེ་འདི་འཕྲོ་བརླག་བཏང་གི་མེད། ངའི་མི་ཚེ་འདི་དོན་དང་ལྡན་པ་ཞིག་དགོས་ཀྱི་འདུག་ག་རེ་ཟེར་ན་ང་བདག་ལེགས་སུ་འདོད་པའི་གི་གང་ཟག་ཅིག་ཡིན། བདག་ལེགས་སུ་འདོད་པ་ལ་ཨ་ནི་དང་པོ་གཞི་ཚུལ་ཁྲིམས་ལ་གནས་དགོས་པ། ཐོས་པ་དང་བསམ་པ་སྒོམ་པ་བྱེད་དགོས་ཀྱི་ཡོད་པ་ཡིན་དུས་ད་དེ་འདྲ་ཞིག་རེད་བསམ་ནས་སེམས་ཤུགས་སྐྱེ་དགོས་ཀྱི་འདུག་བ། དེ་སེམས་ཤུགས་སྐྱེ་ཡོང་དུས་དང་པོ་ནས་གྲ་སྒྲིག་དགོས་ཀྱི་ཡོད་རེད། ད་གྲ་སྒྲིག་དཔེར་ན་དཔེ་ཆ་ལྟ་བའི་སྐབས་སུ་སློབ་སྦྱོང་བྱེད་པའི་སྐབས་སུ་ཉམས་ལེན་བྱེད་པའི་སྐབས་སུ་ལ་དཀའ་ལས་ཡོང་རྒྱུ་ཉག་གཅིག་རེད་འདུག་བ། ལུས་ལ་ན་ཚ་ཡོང་རྒྱུ་ཉག་གཅིག་སེམས་ལ་སྡུག་བསྔལ་ཡོང་རྒྱུ་ཉག་གཅིག་འདོད་པ་མི་མཐུན་པ་ཡོང་རྒྱུ་ཉག་གཅིག་མི་མཐུན་པའི་རྐྱེན་ངན་པ་མང་པོ་སླེབས་རྒྱུ་ད་ཉག་གཅིག་དཀའ་ངལ་མང་པོ་ཅིག་ཡོང་རྒྱུ་ཡོད་པ་དེ་ཡོང་གི་རེད་བསམ་གྱི་འདུག་དང་པོ་ནས་ང་ཚོ་དེ་ཐག་ཆོད་པའི་ཐོག་ནས་གྲ་སྒྲིག་ཅིག་གདོང་ལེན་བྱེད་དགོས་པ་དེ་གལ་ཆེན་པོ་རེད་འདུག་བ། དེ་བྱས་ན་ད་ལྟ་སྤྱོད་འཇུག་ནང་ལ་གསུངས་པ་དེ་དེ་བས་སྐྱོ་ངལ་ཀུན་སེལ་བའི་ཟེར་ཚིག་དེ་ཡོང་གི་འདུག་བ། རྒྱུ་མཚན་དེ་བས་ཟེར་དུས་ག་རེ། རྒྱུ་མཚན་དེ་ལྟར་བས་ན། ག་རེ་རྒྱུ་མཚན་དེ་ལྟར་བས་ན། བློ་སྦྱོང་བྱེད་པ་ལ་ཡང་བར་ཆད། ཉམས་ལེན་བྱེད་པ་ལ་བར་ཆད་ཡོང་གི་ཡོད་པ་ཡིན་ན་ཡང་དེ་ལ་ཡང་ངས་གདོང་ལེན་བྱས་ནས་དེ་ལ་ཡང་གཅིག་གི་སྡུག་རུས་སྤྲོད་བྱས་ནས་ངས་ཉམས་ལེན་བྱེད་ཀྱི་ཡིན་ཟེར་ཡག་གི་ཁོ་ཐག་ཆོད་པའི་གི་དམ་བཅའ་དང་ཁས་ལེན་ཞིག་དགོས་ཀྱི་ཡོད་པ། རྒྱུ་མཚན་དེ་བས་ཅི་ན་དེ་མགོ་ཐག་ཡོད་རེད་བ། དེ་བས་སྐྱོ་ངལ་ཀུན་སེལ་བའི་ཟེར་དུས་སྐྱོ་ངལ་ཟེར་གཉིས་འདུག་བ། སྐྱོ་ཟེར་ཡག་དེ་སེམས་སྐྱོ་བ་རེད། རེད་བ། ང་ཚོ་སེམས་སྐྱོ་ཡག་ཡོད། སེམས་སྐྱོ་ཡག་ཟེར་བའི་སྐབས་ལ་དེ་ག་ཚོ་སེམས་སྐྱོ་མིག་ཆུ་བཏང་བསྡད་པའི་སྐད་ཆ་མ་རེད་བ། ཡིན་ན་ཡང་སེམས་སྐྱོ་ཟེར་བའི་སྐབས་སུ་ད་ང་དཔེ་ཆ་ལྟ་ཐུབ་ས་མ་རེད། དུས་ཚོད་རིང་པོ་རེད་འདུག་ཨའུ་ལོ་དྲུག་གི་དཔེ་ཆ་ལྟ་དགོས་ཀྱི་འདུག་ད་དེ་ཡོང་ས་མ་རེད། ད་མཚམས་སྒྲུབ་པ་བྱེད་དགོས་ན་ཡང་ལོ་གསུམ་ཕྱོགས་གསུམ་ཟེར་གྱི་འདུག་ད་དེ་ཞེ་དྲག་དཀའ་ལས་ཁག་པོ་རེད་ཤག་བསམ་ཡོང་དུས་ཙམ་པ་ལ་དུས་ལ་བསམ་བློ་བཏང་། ཡུལ་ལ་བསམ་བློ་བཏང་། ཁོར་ཡུག་ལ་བསམ་བློ་བཏང་། སོ་སོའི་གནས་སྟངས་ལ་བསམ་བློ་བཏང་ཡོང་དུས་དེ་འདྲའི་ཅིག་གི་གནས་ཆོག་ས་མ་རེད་བསམ་ཡོང་དུས་སེམས་ཞུམ་འགྲོ་གི་འདུག་བ། སེམས་ཞུམ། དཔེ་ཆ་ལྟ་ཡ་ལ་སྤྲོ་བ་མེད། བློ་སྦྱོང་བྱེད་པ་ལ་སྤྲོ་བ་མེད་པ་ཆགས་ཡོང་དུས་དེ་ལ་སྐྱོ་བ་ཟེར་གྱི་ཡོད་རེད། སྤྱོད་འཇུག་ནང་ལ་འདུག་བ། སྐྱོ་ངལ་ཟེར་བའི་སྐབས་སུ་ལ་བློ་སྦྱོང་བྱེད་པའི་སྐབས་སུ་ད་དགུན་ཁ་གྲང་སོང་ཟེར་ཡ་གི་དཀའ་ངལ་ཅིག་ཡོད་རེད། དབྱར་ཁ་ནས་ཚད་པ་ཚིག་སོང་ཟེར་ཡ་དཀའ་ངལ་ཅིག་ཡོད་རེད། རེད་འདུག་བ། དེ་ནས་ད་ག་ནང་བཞིན་གྱི་ད་མཚམས་མཚམས་ཅིག་ལྟོགས་པའི་གི་དཀའ་ངལ་ཡོང་གི་རེད། སྐོམ་པའི་དཀའ་ངལ་ཡོང་གི་རེད། དེ་ཚོ་རེད་དེ་ད་རགས་པ་ཙམ་ཞིག་རེད། དེ་མ་ཡིན་པའི་གི་ང་རང་ཚོ་མི་ཚེའི་ནང་ལོགས་ལ་ཡ་ཅིག་དཀའ་ངལ་མང་པོ་ཅིག་གི་བང་བསྒྲིགས་ནས་འདུག་ཟེར་བསྡད་ཀྱི་ཡོད་རེད། དེ་ཚོ་གྲས་ལ་ངལ་བ་ཟེར་གྱི་ཡོད་རེད། དེ་བས་སྐྱོ་ངལ་ཀུན་སེལ་བའི་དེ་འདྲ་གི་ཅིག་དཀའ་ངལ་མང་པོ་དེ་ཕར་སེལ་ཡའམ་དེ་ལ་ཕར་གདོང་ལེན་བྱེད་ཡ། སེལ་ཟེར་བའི་སྐབས་སུ་སྤྱིར་བཏང་ང་ཚོ་བརྡ་དག་གི་ནང་ལོགས་ལ་གཉེན་པོ་བསྟེན་བྱས་ནས་ཕར་སྤངས་པའི་སྐད་ཆ་རེད་དེ། དེ་འདི་གི་ནང་ལོགས་ལ་སེལ་ཟེར་ཏེ་སྤངས་པའི་སྐད་ཆ་མ་ཡིན་པ་དེ་ཚོ་ལ་ཡང་ང་ཚོ་གདོང་ལེན་བྱེད་དགོས་རེད་ཟེར་གྱི་ཡོད་རེད་འདུག་བ། སྐྱོ་ངལ་ག་ཚོད་བྱུང་སོང་ན་སྐྱོ་ངལ་བྱུང་ན་ཁྱད་མེད། བློ་སྦྱོང་དེ་མཐར་མ་ཕྱིན་བར་དུ་ངས་སྐྱོ་ངལ་ལ་གདོང་ལེན་བྱེད་ཀྱི་ཡིན། ཉམས་ལེན་དེ་མཐར་མ་ཕྱིན་གྱི་བར་དུ་ངས་དཀའ་ངལ་འདི་ལ་ཡང་གདོང་ལེན་བྱེད་ཀྱི་ཡིན་བསམ་པའི་དང་པོ་ནས་ཁས་ལེན་དགོས་ཀྱི་འདུག་བ། དེ་ལ་ཡང་སེལ་བའི་ཐ་སྙད་རྒྱག་དགོས་ཀྱི་འདུག་བ། དེ་བས་སྐྱོ་ངལ་ཀུན་སེལ་བའི་བྱང་ཆུབ་སེམས་ཀྱི་རྟ་ཞོན་ནས་ཟེར། ད་བྱང་ཆུབ་སེམས་ཟེར་ཡ་དེ་སྤྱིར་བཏང་བྱང་ཆུབ་སེམས་ཀྱི་ད་ཀུན་རྫོབ་བྱང་སེམས་དོན་དམ་བྱང་སེམས་དེ་སྐད་ཆ་དེ་ལོགས་ཀ་རེད། དེ་དཔེ་ཆ་བའི་སྐད་ཆ་རེད། དཔེ་ཆ་ནང་ལོགས་སྐད་ཆ་རེད། རེད་བ། ད་ཡིན་ན་ཡང་གཙོ་བོ་འདི་སྐབས་ལ་ཡ་དེ་བས་སྐྱོ་ངལ་བྱང་ཆུབ་སེམས་ཀྱི་ཟེར་བའི་གི་བྱང་ཆུབ་སེམས་དེ་ག་རེ་དགོས་ཟེར་ན། མདོར་ན་དུས་ལ་ཡ་སེམས་མ་ཞུམ་པ། ཡུན་ལ་སེམས་མ་ཞུམ་པ། དཀའ་ངལ་ལ་སེམས་མ་ཞུམ་པ། ཆོས་ཀྱི་ཆེད་དུ་དཀའ་བ་སྤྱད་པ་ལ་ཇི་མི་སྙམ་པ། ཆོས་ཀྱི་ཆེད་དུ་ལ་ཡ་ལུས་དང་སྲོག་ལ་དཀའ་ངལ་བྱུང་བ་ཡིན་ན་དེ་ངས་དང་དུ་ལེན་གྱི་ཡིན། འཁོར་བ་ཐོག་མེད་ནས་བྱས་ནས་ད་ལྟ་བར་དུ་དམྱལ་བ་ལ་ག་ཚོད། ཡི་དྭགས་ལ་ག་ཚོད། དུད་འགྲོ་ལ་ག་ཚོད། ལྷ་དང་ལྷ་མ་མི་ལ་སོགས་པའི་འགྲོ་བ་རིགས་དྲུག་ལ་རང་དབང་མེད་པར་ག་ཚོད་ཅིག་ང་ཚོ་སྡུག་བསྔལ་མྱོང་ཡོད་རེད། དེ་ཚོ་རང་དབང་མེད་པའི་སྡུག་བསྔལ་མྱོང་བ་རེད། རེད་བ། མ་འདོད་བཞིན་དུ་སྡུག་བསྔལ་མྱོང་བ་རེད། དམྱལ་བ་ལ་འགྲོ་འདོད་པ་སུ་ཡང་ཡོད་མ་རེད་དེ། ཁོ་ལས་དེ་བསགས་ཚར་བའི་གཞུག་ལ་དེ་དམྱལ་བར་འགྲོ་ཡག་གི་རྒྱུ་དེ་བསགས་ཚར་ན་དམྱལ་བ་ལ་འགྲོ་གི་ཡོད་རེད། དེ་ཡང་མ་འདོད་བཞིན་དུ་གཞན་དབང་གི་ཐོག་ནས་དམྱལ་བ་ལ་འགྲོ་གི་ཡོད་རེད་བ། ད་བྱང་ཆུབ་སེམས་དཔའ་རྣམས་ཀྱིས་དེ་མ་རེད། ག་རེ་ཟེར་ན་ཆེད་དུ་དོན་དུ་གཉེར་ནས་སྡུག་བསྔལ་དང་དུ་ལེན་བྱས་ནས་ངས་ཐམས་ཅད་མཁྱེན་པའི་གོ་འཕང་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སྒྲུབ་ཀྱི་ཡོད། དེ་སྒྲུབ་པ་ལ་དམྱལ་བ་སྐྱ་སེར་ལ་འགྲོ་དགོས་ན་ཡང་ང་འགྲོ་གི་ཡིན་ཟེར་ཏེ་དང་དུ་བླངས་ནས་སྡུག་བསྔལ་དང་དུ་ལེན་ནས་ཉམས་ལེན་བྱེད་ཀྱི་ཡོད་རེད་བ། རེད་བ། འོ་དེ་འདྲ་ཡིན་དུས་དེ་ལ་ཡང་ད་ལྟ་འདིའི་སྐབས་ནས་བཤད་པའི་བྱང་ཆུབ་སེམས་ཀྱི་རྟ་ཟེར་ཡ་དེ་དེ་རེད། བྱང་ཆུབ་སེམས་ཀྱི་རྟ་ཞོན་ནས་ད་བདེ་ནས་བདེ་བར་འགྲོ་བ་ལ་ཟེར་ཚིག་གཉིས་འདུག་བ། བདེ་ནས་ཟེར་ཡ་དུས་གཞི་བདེ་བ་ནས་ལམ་བདེ་བ། ལམ་བདེ་བ་ནས་འབྲས་བུ་བདེ་བ་རེད་འདུག་བ། གཞི་ལམ་འབྲས་བུ་ད་དེ་ཡོང་ཡ་ལ་གཞི་དེ་ག་རེ་ཟེར་ན་དང་པོ་ཚུལ་གནས་ཟེར་ཡ་དེ་རེད། རེད་འདུག་བ། གཞི་ཚུལ་ཁྲིམས་ལ་གནས་པ་ཟེར་ཡ་དེ་གཞི་བདེ་བ་བྱས། ལམ་བདེ་བ་དེ་ཨ་ནི་གཅིག་གི་ཐོས་པ་དང་བསམ་པ་སྒོམ་པ་དེ་ལམ་བདེ་བ་བྱས། ད་དེ་ལ་བརྟེན་ནས་འབྲས་བུ་དེ་ག་རེ་ཐོབ་ཀྱི་རེད་ཟེར་ན་ཐམས་ཅད་མཁྱེན་པ་ཐོབ་ཀྱི་ཡོད་རེད། དེ་ག་རེ་ཟེར་ན་འབྲས་བུ་བདེ་བ་རེད། དེ་ཡིན་དུས་བདེ་ནས་བདེ་བར་འགྲོ་བ་ལ་ཞེས་ཡོང་དུས་གཞིའམ་རྩ་བ་དེ་མ་ནོར་བ་བདེ་བ་ཞིག་དགོས་ཀྱི་འདུག་དེའི་བདེ་བ་ནས་འགོ་བཙུགས་ཡོང་ན་ང་ཚོ་ཉམས་ལེན་ག་རེ་བྱས་པ་ཡིན་ན་དེ་བདེ་བའི་ཆ་རྐྱེན་ཆགས་ཀྱི་ཡོད་རེད། དེ་ལ་བརྟེན་ནས་འབྲས་བུ་ག་རེ་ཐོབ་ཟེར་ན་བདེ་བ་བླ་ན་མེད་པ་ཐོབ་ཀྱི་ཡོད་རེད། དེ་ཡིན་དུས་བདེ་ནས་བདེ་བར་འགྲོ་བ། སེམས་ཤེས་སུ་ཞིག་བགྱིད་པར་འགྱུར། སེམས་ཤེས་ཟེར་ན་བསམ་བློ་བཏང་ཤེས་མཁན། ང་ཚོ་མི་དེ་སེམས་ཤེས་ཅན་འདུག་ཟེར་དུས་ཕར་ཡག་པོ་བྱས་པ་དེ་མ་འོངས་པ་ལ་ཁོ་རང་གཅིག་སྐྱིད་སྡུག་ལ་ཨོ་ཙི་ཆགས་པའི་སྐབས་ལ་ཚུར་བསམ་བཞག་ངོ་མ་ང་སྡུག་པོའི་སྐབས་ལ་ཡ་སྒོར་མོ་1000་ཅིག་གཡར་མྱོང་ཡོད་ཟེར་ཡ་འདྲ་པོ། ང་ངོ་མ་སྡུག་པོའི་སྐབས་སུ་ལ་ཡ་ཁོས་ང་ལ་ཅིག་ཟ་མ་དང་གོས་སྤྲད་མྱོང་། ད་ང་ཨོ་ཙི་ཆགས་པའི་སྐབས་སུ་ངས་ཕར་དྲིན་ལན་འཇལ་དགོས་རེད་ཟེར་ནས་ཕར་དྲིན་ལན་མི་འཇལ་གི་རེད་བ། ཨོ་དེ་མི་དེ་ག་ཟེར་བསམ་ཤེས་ཡོད་མཁན་མི་ཟེར་གི་རེད་བ། ཨོ་དེ་རེད། ད་སྡུག་པོ་ཡོད་པའི་སྐབས་སུ་ལ་ཡ་མི་གཅིག་གིས་རོགས་པ་བྱས་བྱས་བྱས་རང་ཕྱུག་པོ་ཆགས་ཚར་སྐབས་སུ་མི་དེ་ལ་སྣང་མེད་བྱེད་བཞག་དེ་ག་རེ་མི་བསམ་ཤེས་མེད་མཁན་མི་མ་རབས་ཟེར་གི་འདུག་བ། ཨོ་ད་འདི་སྐབས་ལ་སེམས་ཤེས་ཟེར་བའི་སྐབས་སུ་ལ་དེ་ནས་བཅོམ་ལྡན་འདས་ཀྱིས་གསུངས་པའི་གི་གསུང་རབ། དེ་ནས་གཅིག་གིས་རྗེས་འཇུག་མཁས་པ་ཐམས་ཅད་གསུངས་པའི་དགོངས་འགྲེལ། མདོར་ན་གསུང་རབ་དགོངས་འགྲེལ་དང་བཅས་པ་ཐམས་ཅད་ལ་སློབ་སྦྱོང་བྱས་ཡོང་དུས་དེའི་ནང་ལོགས་ལ་རུང་བ་དང་མ་རུང་བ། འོས་པ་དང་མ་འོས་པ། དང་དུ་བླང་རུང་བ་དང་དང་དུ་བླང་མ་རུང་བའི་ཚུལ་གྱི་རྣམ་གཞག་ཐམས་ཅད་དེ་རྣམ་པར་འབྱེད་པའི་ཤེས་རབ། ང་ཚོ་རྣམ་དཔྱོད་ཀྱི་ཤེས་རབ་ཀྱིས་བརྟག་དཔྱད་བཏང་གི་ཡོད་རེད། ད་དཔེ་ཆ་ལྟ་བའི་སྐབས་སུ་ལ་བརྟག་དཔྱད་བཏང་དགོས་འདུག་བ། མངོན་པ་མཛོད་ཀྱི་མགོ་ལ་ཡ་ག་རེ་འདུག་ཆོས་རྣམས་རབ་ཏུ་རྣམ་འབྱེད་མེད་པར་ཉོན་མོངས་རྣམས། གང་ཕྱིར་ཉེ་བར་ཞི་བར་བྱ་བའི་ཐབས་མེད་ལ། ཉོན་མོངས་པས་ཀྱང་འཇིག་རྟེན་སྲིད་སོགས་འདི་བསམས་ཏེ་ཟེར་གྱི་འདུག་ག་ཆོས་རྣམས་རབ་ཏུ་རྣམ་འབྱེད་མེད་པར་ཉོན་མོངས་རྣམས། ཆོས་རབ་ཏུ་རྣམ་པར་འབྱེད་པའི་ཤེས་རབ་དགོས་ཀྱི་ཡོད་རེད་ང་ཚོ། དེ་དགོས་ཀྱི་ཡོད་རེད། ད་ཆོས་རབ་ཏུ་རྣམ་འབྱེད་མེད་པའི་ཤེས་རབ་མེད་ན། རྣམ་པར་འབྱེད་པའི་ཤེས་རབ་མེད་ན་ཨེ་ནི་དཔེ་ཆ་བལྟས་ན་ཕན་ཐོགས་ཡོད་མ་རེད། ཁྲལ་སོང་ལ་ཆགས་ཀྱི་རེད། རེད་འདུག་ག་སྒྲིག་ཁྲིམས་ཅིག་གི་འོག་ལ་ཡ་དཔེ་ཆ་མ་ལྟ་རང་ད། དཔེར་ན་ཚོགས་པ་ཞིག་ཚོགས་པ་ཡིན་ན་ཚོགས་པ་དེ་ལ་སྤྲོ་བ་མེད་ན། བསྐྱེད་རིམ་དང་རྫོགས་རིམ་གྱི་ཐོག་དང་ལྷ་སྒྲུབ་པ་དང་ཕན་ཡོན་མ་སྒྲུབ་པའི་ཉེས་དམིགས་ལ་སོགས་པ་དེ་ཚོ་དེ་ཧ་མ་གོ་ན་བསྐྱེད་རྫོགས་ཀྱི་རྣམ་གཞག་དེ་ཚོ་མ་ཤེས་ན་ཚོགས་པ་ཚོགས་ཆོག་ཟེར་ན་དེ་ཁོ་འགྲིག་རེད། ཚོགས་པ་མ་ཚོགས་རང་ཚོགས་རེད། ད་ལྟ་ཕྱི་རོལ་པའི་གིས་རྡུང་གི་རེད་ཟེར་ཡ་འདྲ་བོ། ཡང་མིན་ན་ཉེས་པ་བཏང་གི་རེད་ཟེར་ཡོང་དུས་དབང་མེད་ཀྱི་ཐོག་ནས་ཚོགས་པ་ཚོགས་དགོས་དོན་ཕན་ཡོན་མི་འདུག་ག་ད་དཔེ་ཆ་ལྟ་ཡ་ད་ག་རེ་རེད། དཔེ་ཆ་ལྟ་ནས་རྩ་བ་ལུང་ཚན་བྱས་ན་ཨེ་འདྲ། ད་ག་ནང་བཞིན་ཆོས་ར་ནང་ན་འགྲོ་ནས་རྩོད་པ་བརྒྱབ་ན་ཨེ་འདྲ་ཅིག་ད་ནི་ད་གོ་བ་དང་དེ་ཚོའི་ཐོག་ལ་སློབ་སྦྱོང་མང་པོ་ཞིག་བྱས་དཀའ་ལས་མང་པོ་བརྒྱབ་བརྒྱབ་པ་དེ་གི་དོན་དག་དང་དམིགས་ཡུལ་དེ་བརླག་སོང་པ་ཡིན་ན་ད་ནི་དཔེ་ཆ་བལྟས་པ་དེ་ད་ག་ཚར་ཅིག་འཕྲོ་བརླག་དེ་གི་མ་འོངས་པ་ལ་ཡ་ཅིག་འགྲོ་ཕན་དང་གཉིས་ཕན་ཡོང་ཐུབ་ཡ་དཀའ་ལས་ཁག་པོ་རེད་བ། དེ་འདྲ་ཡིན་དུས་ད་འདི་ནང་ཡང་ཆོས་རབ་ཏུ་རྣམ་འབྱེད་ཟེར་མཁན་དེ་དགོས་ཀྱི་འདུག་དེ་ཡོད་ན་ཤེས་ནས་དད་པ་ཐོབ་པ་ཟེར་མཁན་དེ་ཡོང་གི་ཡོད་རེད། རྒྱལ་བའི་བསྟན་པ་ལ་ཡང་ཤེས་ནས་དད་པ་ཐོབ་ཡོང་དུས་སྤྲོ་བ། ཡིད་ཆེས་པ། མོས་པ། གུས་པ། སྐོམ་པ་ལ་ཆུ་སྟེར་བ་དང་ལྟོགས་པ་ལ་ཟས་མ་གཏོགས་དྲན་རྒྱུ་མེད་པ་ལྟ་བུ། ད་ང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་དགོས་ཀྱི་འདུག་དེ་ཅིའི་ཕྱིར་ཞེ་ན་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ལ་ཡང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་དགོས་ཀྱི་འདུག་དེ་ཐོབ་པར་བྱེད་པ་ལ་ཨ་ནི་ལམ་གྱི་ཐོས་བསམ་སྒོམ་གསུམ་ལ་སོགས་པའི་ཉམས་ལེན་དེ་མ་བྱས་ན་འགྲིག་གི་མི་འདུག་བསམ་པའི་གི་དང་པོ་ནས་རྒྱལ་བའི་བསྟན་པ་ལ་འཇུག་པའི་ལམ་གྱི་གོ་རིམ་དེ་ཚོ་དེ་ལ་སློབ་སྦྱོང་བྱས་ཡོང་དུས་དེ་ནི་སྤྲོ་བ་སླེབས་ཡོང་གི་འདུག་དེ་སྤྲོ་བ་སླེབས་ཡོང་ན་དེ་ལ་ག་རེ་ཟེར་བ་རེད། དེ་ནི་བདེ་ནས་བདེ་བར་འགྲོ་བ་སེམས་ཤེས་དེ་འདྲ་གི་སེམས་ཤེས་ཅན་དེ་ཨ་ནི་སུ་ཞིག་སྒྱིད་ལུག་འགྱུར་ཟེར། སྒྱིད་ལུག་ཟེར་ན་ད་ནི་སུ་གཉིད་ཁུག་བསྡད་ཀྱི་རེད་ཟེར། ད་གོ་བདེ་པོ་བྱས་ན་སུ་ཉལ་བསྡད་ཀྱི་རེད། སུ་སློབ་སྦྱོང་མ་བྱས་པ་བྱས་ནས་ཨ་ནི་དུས་ཚོད་སྐྱེལ་ཡ་ཞོར་དུ་ལ་ཡ་ད་དེ་རིང་ཉི་མ་གཅིག་སྐྱེལ་འཛིན་གྲྭ་གཅིག་ལ་ཡ་བཏང་ཟེར་རྡུང་གི་རེད་བ། ཨ་ནི་ཡ་གི་མཁན་པོས་དཔེ་ཁྲིད་གནང་གི་རེད་བ། ཡ་གི་མ་དེ་གྲལ་ནང་ལ་བཅུག་ཟེར་བསྡད། ཤོག་གུ་གཉིས་གསུམ་གྱི་ཕར་བསྒྱུར། དེ་ནས་ཕ་གིར་སོ་སོའི་ཤག་ལ་སླེབས་ཚར་སྐབས་ལ་མཁན་པོས་ག་རེ་ཁྲིད་སོང་ན་ཧ་གོ་མ་སོང་ཟེར་ཡ་ཅིག་རེད་རེད་བ། བ་རི་བུ་རི་མང་པོ་ཅིག་བཤད་ནས་ཤེས་སོང་གང་གོ་མ་སོང་ཟེར་ཡ་ཅིག་ད་སང་ཉིན་ཡིག་རྒྱུགས་བཏང་ཡོང་དུས་ཡང་འགྲིག་འགྲོ་གི་རེད། འགྲིག་འགྲོ་ཁོ་ཡང་ཕར་རྐུ་མ་ཅིག་བརྒྱབ་ཚུར་རྐུ་མ་ཅིག་བརྒྱབ་བྱས་བྲིས་རེད་བ། ཨ་ནི་འགྲིག་འགྲོ་རེད་བ། ཡིག་ཚད་འགྲིག་སོང་འགྲིག་སོང་། ཨང་ཀི་ལོན་སོང་ལོན་སོང་། དཔེ་ཆ་ཤེས་སོང་ཤེས་མ་སོང་། འདི་དེ་རེད་བ། དཔེ་ཆ་ཤེས་མ་སོང་། ཡིན་ན་ཡིག་རྒྱུགས་འཕྲོད་སོང་། ག་རེ་ཟེར་ན་ངས་མཁན་པོ་ལ་མགོ་སྐོར་བཏང་བཞག་པ་ཡིན་ཟེར་ཡ་ཅིག་ད་དེ་འདྲ་ཆགས་འདུག་ད་རྗེས་མ་ངོ་མ་ལོ་བཤད་གྲྭ་ཐོན་མགོ་སྐོར་མཁན་པོ་ལ་བཏང་བ་མ་ཡིན་པ་ང་རང་ང་རང་མགོ་སྐོར་བཏང་བ་རེད། རེད་འདུག་ག་དེ་འདྲ་ཡིན་དུས་ད་གནས་སྐབས་ལ་སོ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 ་མགོ་སྐོར་བ། ཕྱི་མ་ཡང་སོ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 ་མགོ་སྐོར་བའི་གྲས་ལ་ཚུད་ཀྱི་ཡོད་རེད། ད་དེ་འདྲ་མ་སོང་བ་ཅིག་ང་ཚོ་ཤོ་ལོ་ཀ་དེ་ཞི་བ་ལྷས་གསུངས་པ་དེ་འདུག་བ། དལ་བའི་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར་ཟེར་ཤོ་ལོ་ཀ་དེ། དཔེ་ཆ་བ་ཚོ་ལ་ཐུན་མོང་མ་ཡིན་པ་དཔེ་ཆ་བ་དང་གཅིག་ཉམས་ལེན་པ་དང་གཉིས་ཚོགས་གྲྭ་ཡིན་ན་རེད། སྒྲུབ་གྲྭ་ཡིན་ན་རེད། ཚང་མ་ལ་སློབ་གསོ་དེ་ལས་རྒྱ་ཆེ་ས་དང་དེ་ལས་གཏིང་ཟབ་ས་ཞིག་མི་འདུག་བ། དེ་ཤོ་ལོ་ཀ་དེ་ཐུགས་ལ་ངེས་པར་དུ་བཞག་བྱས་ནས་ག་དུས་ཡིན་ན་ང་ཚོ་དུས་རྒྱུན་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་གྲངས་ཀ་བསགས་ཀྱི་ཡོད་རེད་བ། དེ་བསགས་པ་མ་ཡིན་པ་ད་ལྟ་འདི་བསགས་ཀྱི་ཡིན་ན་ཕན་ཐོགས་ཆེན་པོ་ཡོད་རེད། དལ་བའི་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར་ཟེར་དུས་ཅིག་མགོ་ལ་ཡང་ཅིག་ཐལ་ལྕག་གཞུས་པའི་བཟོ་འདྲ་ཆགས་ཀྱི་འདུག་བ། དྲན་གསོ་ཅིག་གཉིད་སད་པ་འདྲ་པོ་ཅིག་ཡོང་གི་རེད་ད། དེ་ཡོད་རེད། དྲན་གསོ་བཏང་དགོས་རེད་བ། ང་ཚོ་དྲན་གསོ་བཏང་དགོས་ཀྱི་ཡོད་རེད། དྲན་གསོ་དེ་ག་ནས་མཁན་པོ་ཡིན་ན་བཏང་དགོས་རེད། སློབ་དཔོན་ཡིན་ན་བཏང་དགོས་རེད། རེད་འདུག་བ། བླ་མ་དགོངས་པ་རྫོགས་འགྲོ་དུས་ཙམ་པ་ལ་ད་ཐུགས་དམ་དྲན་གསོ་ཕུལ་དགོས་རེད་ཟེར་གྱི་འདུག་བ། ད་ཁྱེད་ཐུགས་མ་ཡེངས་ཨ་ཟེར། ཁོ་ཡེངས་ཀྱི་མ་རེད་བ། ཁོ་ཉམས་ལེན་པ་ཚད་མཐོན་པོ་རེད། དེ་ཡིན་ན་ཡང་ཡང་ཅིག་དྲན་གསོ་བཏང་དགོས་ཀྱི་འདུག་བ། ག་ཟེར་ན་དཀོར་གྱིས་སྒྲིབ་ཀྱི་ཡོད་རེད། ད་ག་ནང་བཞིན་ཤི་དཀོར་གསོན་དཀོར་རེད། ད་དེ་འདྲ་གི་ཐོག་ནས་སྒྲིབ་བསྡད་མཁན་མང་པོ་ཞིག་ཡོད་པ་རེད། སྒྲིབ་བྱེད་ཀྱི་རྐྱེན། ད་དེ་གི་ཡང་སྒྲིབ་བྱེད་ཀྱི་རྐྱེན་དེ་ཕར་དྭངས་ཡག་ལ་དྲན་གསོ་ཕུལ་དགོས་ཀྱི་འདུག་བ། ད་ཁྱེད་ཐུགས་མ་ཡེངས། ཆོས་ཀྱི་དབྱིངས་ལ་དང་པོ་ནས་བཞུགས་བསྡད་ཡོད་རེད་དེ། སླར་ཡང་ཞིང་འདི་ནང་ལ་བཞུགས་རོགས་གྱིས་ཨ་ཟེར་གྱི་འདུག་དེ་ན། འོ་དེ་རེད། འོ་དེ་འདྲ་ཟེར་རེད། ད་ང་ཚོ་གཅིག་གིས་གཅིག་ལ་དྲན་གསོ་བཏང་དགོས་ཀྱི་འདུག་ངས་དུས་རྒྱུན་མི་ལ་རས་པའི་མགུར་ཡང་སྐྱོར་བསྡད་ཡོད། ཉམས་མ་བདེ་ན་ཉམས་ཅན་དང་གོ་བསྡུར་གྱིས། གྲོགས་ཉམས་ཅན་གྱི་གོ་བསྡུར་སེམས་ལ་ཕན་ཟེར་གྲོས་བསྡུར་བྱེད་གསུངས་འདུག་བ། མི་ལ་རས་པ། མི་ལ་རས་པ་ཁོ་རང་མི་རྐྱང་རྟ་རྐྱང་གཅིག་ཡར་བྲག་ཕུག་ནང་ལ་གཡའ་རི་གངས་རི་རྫ་རི་ལ་བཞུགས་བསྡད་མཁན་རེད། གྲོས་བྱེད་ཡོང་ས་སུ་གཅིག་ཡོད་མ་རེད། མ་རེད་དེ། ཡིན་ན་ཡང་བླ་མ་ཡིད་ལ་སྒོམ། བླ་མ་མར་པ་ལོ་ཙཱ་བ་གཙོ་བོར་གྱུར་པའི་བླ་མ་ཐམས་ཅད་ཡིད་ལ་བཅགས། དེ་ལ་སྒོམ། དེ་ལ་གསོལ་བ་བཏབ་ཡོང་དུས་གོ་བསྡུར་བྱས་བསྡད་ཡོད་རེད། རེད་འདུག་བ། གོ་བསྡུར་གྱི་དེ་གའི་སེམས་ལ་ཕན་གྱི་རེད་གསུངས་འདུག་བ། འོ་དེ་འདྲ་རེད། ད་སྐད་ཆ་མང་པོ་གང་ཡང་མེད་པ་ཅིག་མདོར་ན་མ་མཁན་པོ་རྣམ་པ་ཚོས་ཕྱག་དཔེ་ཁྲིད་པའི་སྐབས་སུ་ཡིན་ན་ཡང་ཅིག་ལྷག་བསམ་གྱི་ཐོག་ནས་ཅིག་ཟེར་དགོས་རེད་བ། ད་ལྷག་བསམ་རྣམ་དག་གི་ཐོག་ནས་ཕྱག་དཔེ་ཁྲིད་ཡ་དེ་ཚོ་གལ་ཆེན་པོ་རེད། དེ་ཚོ་རེད། ངས་དགེ་རྒན་ཚོ་ལ་ཞུ་གི་ཡོད། མཁན་པོ་ཚོ་ལ་ཞུ་གི་ཡོད། ད་ང་ཚོ་མཁན་པོ་སྤྱིར་བཏང་མ་གཞི་མཁན་པོ་ལ་ཡ་སྤྱིར་བཏང་མང་པོ་ཡོད་རེད་བ། ས་གནས་ཀྱི་ས་ལ་གནས་པའི་འཕགས་པའི་མཁན་པོ་ཡོང་གི་རེད། སོ་སོ་སྐྱེ་བོ་གི་མཁན་པོ་ཡང་ཡོང་གི་རེད། ད་ལྟ་སུ་ཡིན་ན་འདྲ་མེད་ན་འདྲ་ཁོ་དེ། ཕྱག་དཔེ་ཁྲིད་ཡ་དེ་ཚོ་ཁྲིད་དེ་ལྷག་བསམ་རྣམ་དག་གི་ཐོག་ནས་དེ་ལ་ཡང་དཀའ་བ་དང་ལེན་བྱས་ཏེ་ད་མང་པོ་ཡོད། མ་ནས་ཡང་སློབ་ཕྲུག་ཚོ་གིས་སྐད་ཆ་དྲིས་ཡོང་གི་རེད། དཔེ་ཁྲིད་ལ་ད་ནི་དྲི་བ་མང་པོ་བཏང་གི་རེད། དེ་ཚོ་ནས་ད་ཁོ་ལབ་རྒྱུ་འབུལ་རྒྱུ་མང་པོ་འདུག་བསམ་བསམ་འདྲ་བོ་དེ་ལ་སེམས་སྐྱོ་ཡ་སུ་ཡང་མེད་པ་བྱས། ཁོང་ག་ཚོད་ཅིག་དྲི་བ་ཡོང་ན་དེ་ལ་ཕར་ལན་དེ་ག་ཚོད་ཐུབ་ཐུབ་ཞི་བ་དང་དེས་པ་དང་དེ་ནི་གཅིག་གི་གཡོ་སྒྱུ་མེད་པའི་ཐོག་ནས་བྱས་ཡག་རེད་འདུག་བ། དེ་ནི་ལྷག་པར་དུ་དཔེ་ཆ་བ་ཚོ་གིས་མཁན་པོ་དང་དགེ་བའི་བཤེས་གཉེན་ལ་གུས་ཞབས་བྱེད་ཡ་དེ་ཞེ་དྲག་གལ་ཆེན་པོ་རེད་ད། དེ་རེད་བ། དེང་སང་དུས་ཚོད་ལ་ཡ་ཏིག་ཏིག་ཏོག་ཙམ་དཀོན་པོ་འདུག་འདྲ་འདྲ་ཡིན་བསམ་བསམ་འདྲ་པོ་ཞིག་རེད་འདུག་བ། མཁན་པོ་དང་ང་ཚོ་འདྲ་འདྲ་ཡིན་བསམ་བསམ་འདྲ་པོ། གུས་ཞབས་མེད་པ། བསྙེན་བཀུར་མེད་པ། ད་ག་ནང་བཞིན་གྱི་བརྩི་མཐོང་རྩ་ནས་མེད་པ། ཅིག་གི་དཔེ་ཆ་ཞིག་ཤེས་པ་ཡིན་ན་སོ་སོ་གི་འཇོན་དུ་ཡོད་པའི་བཟོ་འདྲ་ཅིག་མཁན་པོའི་བཀའ་དྲིན་ཆེན་པོ་ཡིན་བསམ་བསམ་འདྲ་པོ་མེད་དེ། འོ་དེ་འདྲ་གི་སྐྱོན་ཡོད། དེ་ཡང་བླ་མ་བསྟེན་སྟངས་ནོར་བ་རེད། ང་ཚོའི་ལམ་རིམ་དེ་ཚོ་ནང་ལ་དཔེར་ན་རི་བོ་དགེ་ལྡན་གྱི་ཕྱོགས་ནས་ཆ་བཞག་པ་ཡིན་ན། ཨ་ནི་ལམ་རིམ་དེ་ཚོ་ཚང་མ་དེ་བསྟེན་བྱ་དགེ་བའི་བཤེས་གཉེན་གྱི་མཚན་ཉིད། དེ་ལ་བསྟེན་པའི་གི་ཕན་ཡོན། མ་བསྟེན་པའི་ཉེས་དམིགས་ཟེར་དང་པོ་ཁོ་རང་དེ་ནས་བཙུགས་ཡོང་གི་ཡོད་རེད་ད། རི་བོ་དགེ་ལྡན་པའི་གི་ལམ་རིམ་དེ་རེད་འདུག་བ། དེ་ཞེ་དྲག་གལ་ཆེན་པོ་རེད། ད་ དང་པོ་དེ་རང་རེད་བ། གལ་ཆེ་ཤོས་དེ་ང་ཚོ་དགེ་བའི་བཤེས་གཉེན་ཐུག་དགོས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་བསྟེན་བྱ་དགེ་བའི་བཤེས་གཉེན་གྱི་མཚན་ཉིད་བཤད་ཀྱི་ཡོད་རེད། བསྟེན་བྱེད་སློབ་མའི་མཚན་ཉིད་བཤད་ཀྱི་ཡོད་རེད། དེ་ལ་བསྟེན་པའི་གི་ཕན་ཡོན་བཤད་ཀྱི་ཡོད་རེད། མ་བསྟེན་པའི་ཉེས་དམིགས་བཤད་ཀྱི་ཡོད་རེད། རེད་འདུག་བ། ལམ་རིམ་དེ་ཚོ་ནང་དེ་ད་ལྟ་ང་ཚོ་དྭགས་པོ་ཐར་རྒྱན་དེ་ཚོ་ནང་ལ་ཡ་དགེ་བའི་བཤེས་གཉེན་ལ་ཡ་ག་ཚོད་དབྱེ་བ་ཕྱེ་འདུག་དགེ་བའི་བཤེས་གཉེན་གྱི་མཚན་ཉིད་ག་ཚོད་བཤད་འདུག་ཀུན་བཟང་བླ་མའི་ཞལ་ལུང་ནང་ལ་ད་ག་རང་ཡོད་རེད། མདོར་ན་ཆོས་བརྒྱུད་རིས་སུ་མ་ཆད་པའི་གི་ལམ་གྱི་རིམ་པ་དེ་ཚོ་ནང་ལ་དགེ་བའི་བཤེས་གཉེན་ཟེར་བ་དེ་རྩ་བ་ཆེན་པོ་ཞིག་འདུག་བ། འདུག་བ། སློབ་མ་བཟང་པོ་བླ་མ་གུས་ལྡན་དེ་དག་གིས། བླ་མ་མཁས་པ་དག་ལ་རྟག་ཏུ་བསྟེན་པར་བྱ། ཅི་ཕྱིར་ཞེ་ན་མཁས་པའི་ཡོན་ཏན་དེ་ལས་བྱུང་ཟེར་ཡོད་པ། མདོ་སྡེ་རྒྱན་ནང་རེད་བ། འོ་དེ་མདོ་སྡེ་རྒྱན་གྱི་ཚིག་དེ་ཁྱེད་རྣམ་པ་ཚོ་ཐུགས་ལ་བཞག་དགོས་ཡོད་རེད་ད། སློབ་མ་བཟང་པོ་བླ་མ་གུས་ལྡན་ཟེར། སློབ་མ་བཟང་པོ་ཟེར་བའི་སྐབས་སུ་ག་རེ་དཔེ་ཆ་ཡག་པོ་ལྟ་མཁན་ཟེར་གྱི་ཡོད་རེད། རེད་བ། དཔེ་ཆ་ཆོ་ལོ་མོ་ལོ་བྱེད་མཁན་དེ་ལ་སློབ་མ་ངན་པ་ཟེར་གྱི་ཡོད་རེད། སློབ་མ་བཟང་པོ་ཟེར་བའི་སྐབས་སུ་ལ་འདུ་ཤེས་ཕྱིན་ཅི་མ་ལོག་པ། ཀུན་སློང་ཕྱིན་ཅི་མ་ལོག་པ། རང་གིས་རང་ལ་ཤ་ཚ་མཁན། གཞན་ལ་ཡང་ཤ་ཚ་མཁན། འོ་དེ་འདྲ་ཅིག་གི་ཆོས་ཀྱི་ལག་ལེན་ཕྱིན་ཅི་མ་ལོག་པ་སྐྱེལ་མཁན་དེ་སློབ་མ་བཟང་པོ་རེད། སློབ་མ་བཟང་པོ་དེ་གིས་བླ་མ་གུས་པ་ལྡན་པ། བླ་མ་ལ་གུས་པ་དང་ལྡན་པའི་ཐོག་ནས་ཨ་ནི་བླ་མ་ལ་སངས་རྒྱས་དངོས་ཀྱི་འདུ་ཤེས། གསང་སྔགས་རྡོ་རྗེ་ཐེག་པའི་སྐབས་ཡིན་ན་ད་ཡོན་ཏན་སངས་རྒྱས་ལས་མཉམ་ཡང་བཀའ་དྲིན་སངས་རྒྱས་ལས་ཀྱང་ལྷག་པ། དེ་ཙམ་མ་ཡིན་པར་སངས་རྒྱས་ཡང་དངོས་ཡིན་བསམ་པའི་མོས་གུས་ཅིག་དགོས་ཀྱི་འདུག་བ། དེ་མེད་ན་དེ་ནི་རིམ་པ་གཉིས་ཀྱི་ཉམས་ལེན་གྱི་མཐར་ཕྱིན་གྱི་ཡོད་མ་རེད། དེ་འདྲ་ཡིན་དུས། སློབ་མ་བཟང་པོ་བླ་མ་གུས་ལྡན། བླ་མ་མཁས་པ་དག་ལ་རྟག་ཏུ་བསྟེན་པར་བྱ། བླ་མ་མཁས་པ་ཟེར། ང་ཚོ་མཁས་པ་ཟེར་བའི་སྐབས་སུ་ལ་ཡང་མཚམས་མཚམས་གོ་བ་ཁྱད་མཚར་ལེན་གྱི་འདུག་ད། དཔེ་ཆ་པོ་ཏི་མང་པོ་ཅིག་མདུན་ལ་བརྩིགས་བསྡད་མཁན་ཅིག་རེད་འདུག་བ། འོ་དེ་འདྲ་ཞིག་ག་རེ་བཤད་པ་ཡིན་ན་མཚམས་མཚམས་འདི་མ་ངས་བཤད་བསྡད་པ་སོགས་ཀྱང་པར་བཤད་བསྡད་མཁན་དེ། འོ་ད་ཁོ་མཁས་པ་ཞེ་པོ་རེད་ཤག་ཆུ་ཚོད་3་བཤད་སོང་4་བཤད་དེ་མཁས་པ་མ་རེད། དེ་ག་ས་ཁ་བདེ་པོ་ཟེར་བ་རེད། རེད་འདུག་བ། ད་མཁས་པ་ཟེར་ག་རེ། གཞན་སློབ་མ་སྐྱོང་བ་ལ་མཁས་པ། ལམ་སྟོན་པ་ལ་མཁས་པ། ལམ་ཕྱིན་ཅི་མ་ལོག་པར་སྟོན་པ་ལ་མཁས་པ། གཞི་ལམ་འབྲས་གསུམ་རྒྱལ་བའི་བསྟན་པ་ལ་འཇུག་པའི་ལམ་གྱི་རིམ་པ་དེ་ཚོ་གོ་རིམ་མ་ནོར་བ། མཚན་ཉིད་མ་ནོར་བ། འོ་རིམ་པ་དེ་དག་ལ་བརྟེན་ནས་ད་ནི་གཞན་གྱི་མ་རྟོགས་ལོག་རྟོག་ཐེ་ཚོམ་གྱི་སྐྱོན་ཐམས་ཅད་པ་བསལ་བྱས་ནས་ཨ་ནི་གཅིག་གི་ལམ་ཡང་དག་པ་ལ་ཡང་བཀོད་ཤེས་མཁན་ཅིག་ཡོད་ན་དེ་ལ་མཁས་པ་ཟེར་གྱི་ཡོད་རེད་འདུག་བ། མཁས་པ་ཟེར་དེ་རེད་ད། མ་གཏོགས་མཁས་པ་ཟེར་དེ་དཔེ་ཆ་པོ་ཏི་མང་པོ་བརྩིགས་བསྡད་པ་དེ་ལ་མཁས་པ་ཟེར་གྱི་ཡོད་མ་རེད། མཁྱེན་སོང་ང་། ལག་ཤེས་མཐོན་པོ་མཁས་དེ་ངས་དེ་མཁས་པ་མ་རེད། ལག་ཤེས་དེ་ཁོ་ཉོ་ཡ་ཡོད་རེད་བ། དེ་ཞེ་དྲག་གང་ཧ་ལས་གང་ཡོད་མ། དེ་འདྲ་ཡིན་དུས་སློབ་མ་བཟང་པོ་བླ་མ་གུས་ལྡན། བླ་མ་མཁས་པ་ཟེར་ཡ་དེ་བླ་མ་མཁས་པ་དེ་སློབ་མ་སྐྱོང་མཁས་པ། སློབ་མ་ལམ་ལ་བཀོད་མཁས་པ་ཞིག་དགོས་ཀྱི་ཡོད་རེད། མཁྱེན་སོང་ང་། བླ་མ་མཁས་པ་དེ་ལ་རྟག་ཏུ་བསྟེན་པར་བྱ། རྟག་ཏུ་བསྟེན་ཟེར་འདུག་བ། རྟག་ཏུ་བསྟེན་ཟེར་ཡ་དེ་མཁན་པོ་དང་འདྲ་བའི་མཁན་པོའི་ཐུགས་རྒྱུད་ཀྱི་ཡོན་ཏན་དང་འདྲ་བ་རང་གི་རྒྱུད་ལ་མ་འབྱོར་གྱི་བར་དུ་བསྟེན་དགོས་རེད་གསུང་གི་ཡོད་རེད། རྟག་ཏུ་བསྟེན་པར་བྱ། ཅི་ཕྱིར་ཞེ་ན་མཁས་པའི་ཡོན་ཏན་དེ་ལས་བྱུང་ཟེར་དུས་བདག་རྐྱེན་དགེ་བའི་བཤེས་གཉེན་ལ་བརྟེན་ནས་ང་ཚོ་སློབ་སྦྱོང་ཡོང་གི་ཡོད་རེད་བ། དེ་འདྲ་ཡིན་དུས་མཁན་པོ་ལ་ཡང་བཀུར་སྟི་ཞེ་ས། དེ་ག་ནང་བཞིན་གྱི་ཅིག་དེ་ལ་ཡང་ཞབས་ཏོག་ཞུ་ཡ། དེ་ཚོ་འདི་ཞེ་དྲག་གལ་ཆེན་པོ་རེད། དེ་ཚོ་ང་ཚོ་མིག་དཔེ་ལྟ་ས་ཡོད་རེད་བ། མིག་དཔེ་ལྟ་ས་ཡོད་རེད། ཏེ་ལོ་གི་ནཱ་རོ་གི་ཏེ་ལོ་ལ་ག་འདྲ་ཞིག་བསྟེན་ཤག་མར་པའི་ནཱ་རོ་ལ་ག་འདྲ་ཞིག་བསྟེན་འདུག་མི་ལ་རས་པའི་གི་ནཱ་རོ་པ་ལ་ཆེ་མཐོང་ག་ཚོད་ཞིག་བཞག་འདུག་དྭགས་པོ་རིན་པོ་ཆེ་གིས་ཡང་ཨ་ནི་ད་ལྟ་རྗེ་བཙུན་མི་ལ་རས་པ་ལ་ཡང་ག་འདྲ་ཞིག་བཞག་འདུག་ཡོད་འདུག་བ། དེ་འདྲ་ཞིག་མ་ན་བླ་མ་ཐུགས་མ་དགྱེས་ན། དགེ་བའི་བཤེས་གཉེན་ཐུགས་མ་དགྱེས་ན། རང་གི་མ་འོངས་པ་ལ་ཡང་སློབ་སྦྱོང་བྱས་བཞག་པ་དེ་གིས་གཞན་ལ་ཕན་པ་ཡོང་བ་དཀའ་ལས་ཁག་པོ་རེད་ད། རྗེ་བཙུན་མི་ལ་རས་པའི་གི་དྭགས་པོ་རིན་པོ་ཆེ་ལ་མཐར་ཐུག་ཐ་མ་དེ་ག་རེ་གསུངས་འདུག་ཟེར་ན། ཁྱོད་ད་ལྟ་འགྲོ་བའི་དོན་བྱེད་པའི་དུས་མ་རེད། ནམ་ཞིག་མི་རྒན་ང་ལ་སངས་རྒྱས་དངོས་ཀྱི་འདུ་ཤེས་ཤིག་སྐྱེ་ཐུབ་པའི་གི་སྐབས་ཤིག་ཡོང་གི་རེད། སྐབས་དེ་དུས་ཨ་ནི་ཁྱོད་བུ་ཁྱོད་འཁོར་བ་དང་འབྲེལ་ཐག་ཆོད་པ་ཡིན། ཨ་ནི་ཚོགས་པ་སྐྱོང་བའི་དུས་ཡིན་ཞེས་གསུངས་འདུག་བ། འོ། དེ་ཡིན་དུས་བླ་མ་སངས་རྒྱས་དངོས་སུ་མཐོང་མ་ཐུབ་བར་དུ་ང་འགྲོ་དོན་བྱེད་ཡ་གནང་བ་གནང་མི་འདུག་བ། མི་འདུག་བ། འོ་དེ་འདྲ་ཡིན་དུས་ཙམ་པ་ལ་ང་ཚོས་བསམ་བློ་དེ་འདྲ་ཞིག་བཏང་ཡོང་དུས་དགེ་བའི་བཤེས་གཉེན་དེ་ལ་བརྩི་བཀུར་བྱེད་ཡ་དེ་ཞེ་དྲག་གལ་ཆེན་པོ་རེད་ཤེས་སོང་། དེ་ཐུགས་ལ་བཞག་རྟག་པར་དགེ་བའི་བཤེས་གཉེན་ནི། ཐེག་ཆེན་དོན་ལ་མཁས་པ། བྱང་ཆུབ་སེམས་དཔའི་བརྟུལ་ཞུགས་ཀྱི། སྲོག་པོ་ཆེ་ཡང་མི་གཏང་ངོ་ཟེར་ཡ་དེ་དགེ་བའི་བཤེས་གཉེན་ཁོ་རང་གི་མཚན་ཉིད་བཤད། དེ་ནས་སློབ་མ་ཡང་སློབ་མའི་མཚན་ཉིད་དེ་འདྲ་བཤད་པ་ལམ་རིམ་དེ་ཚོ་ནང་ལ་མང་པོ་ཡོད་རེད། དེ་འདྲ་བྱས་ནས་སློབ་སྦྱོང་གནང་ཡ་དེ་གལ་ཆེན་པོ། དེ་ནས་ལྷག་པར་དུ་འཛིན་གྲྭ་ནང་ལ་ཆད་ལྷག་མེད་པ་གནང་ཡ་གལ་ཆེན་པོ་རེད། མཚམས་མཚམས་ང་ཚོ་ད་ང་མགོ་ན་གི་འདུག་ཟེར་ཡ་འདྲ་བོ་དེ་ལ་ཏོག་ཙམ་ཁག་ཡོད། དེ་ནས་ཡང་འཛིན་གྲྭ་དགོངས་པ་ཞུ་ཡ་འདྲ་བོ། ད་ཡང་དེ་རིང་པ་ཕ་སླེབས་འདུག་ཟེར་ན་ཨ་མ་སླེབས་འདུག་ཟེར་ཡ་འདྲ་བོ། སྔོན་མ་ང་ཚོ་བཤད་གྲྭ་གི་བསྡད་པའི་སྐབས་སུ་དེ་འདྲ་མང་པོ་ཡོད་རེད་ད། དེ་ཙང་དེ་ནས་ཤམ་ཐབས་དེ་རིང་གནམ་གཤིས་ཡག་པོ་འདུག་ཤམ་ཐབས་དང་གོས་ཆེན་འཁྲུ་དགོས་ཀྱི་ཡོད་ཟེར་ཡ་འདྲ་བོ་ཅིག་བཤད་རེད་བ། དགོངས་པ་ཞུ། ཆུ་ཚོད་སྐྱོན་ཤོག་སོ་སྒང་ཏོག་ལ་ཆུ་ཚོད་བཟོ་གར་འགྲོ་དགོས་ཀྱི་འདུག་ཟེར་ཡ་འདྲ་བོ། ཆུ་ཚོད་དེ་འདྲ་གལ་ཆེན་པོ་ཡིན་ད་ཡང་འཛིན་གྲྭ་ཚོགས་ཆུ་ཚོད་ལྟ་དགོས་རེད་བ་ཟེར་ཅིག་ཏོ། འོ་དེ་རིང་ཆུ་དེ་མ་རེད་ད་འཆམ་འཆམ་འགྲོ་གི་འདུག་ཡང་དུ་ད་ཉོབ་ཡོང་བ་རེད། དཔེ་ཆ་ལྟ་ཡ་ལ་ཉོབ། བརྩོན་འགྲུས་མེད་རེད། བརྩོན་འགྲུས་ཟེར་ཡ་དེ་ཁོ་སྤྲོ་བ་རེད་བ། རེད་བ། སྤྲོ་བ་ལ་བརྩོན་འགྲུས་ཟེར་གི་མ་གཏོགས་ཨུ་ཚུགས་རྒྱབ་བྱས་སྡུག་རུས་བྱས་ནས་དཔེ་ཆ་ལྟ་ཡ་དེ་ལ་བརྩོན་འགྲུས་ཟེར་གི་མ་རེད། དེ་ལ་སྡུག་རུས་ཟེར་བ་རེད། བརྩོན་འགྲུས་ཟེར་ཡ་དེ་ཁོ་དམིགས་པ་དགེ་བ་ལ་དམིགས་ནས་རྣམ་པ་སྤྲོ་བ་དགོས་ཀྱི་འདུག་བ། དམིགས་རྣམ་གཉིས་དེ་དམིགས་པ་དགེ་བ་ལ་དམིགས་པ། རྣམ་པ་དེ་ག་རེ་ཟེར་ན་སྤྲོ་བ་དགོས་ཀྱི་ཡོད་རེད། དེ་སྤྲོ་བ་ཟེར་ཡ་དེ་ཨོ་ད་ང་འདི་འདྲ་ཞིག་དགེ་བ་སྒྲུབ་དགོས་ཀྱི་འདུག་འདི་མ་བསྒྲུབ་ན་ང་འགྲིག་གི་མི་འདུག་བསམ་པའི་རྟོགས་པ་ལ་ཟས་སྤྲད་ཡོང་དུས་ཁོ་སྤྲོ་བའི་ཐོག་ནས་ཟ་གི་རེད་བ། དེ་ལྟ་བུ་ཞིག་སློབ་སྦྱོང་དེ་སྤྲོ་བའི་ཐོག་ནས་ཉམས་ལེན་བྱེད་ཡ་དེ་གལ་ཆེན་པོ་རེད་ཟེར་ནས། ད་དེ་སློབ་སྦྱོང་བྱེད་སྟངས་སྒང་ལ་མ་གཞི་མཁྱེན་གྱི་ཡོད་རེད་དེ་ངས་ཐུགས་རྗེ་ཆེ་ནས་ཞུ་གི་ཡོད། དེ་སོང་བ། འོ་དེ་རེད། དེ་ནས་རྩ་བ་བློ་འཛིན་གནང་ཡ་དེ་ཞེ་དྲག་གལ་ཆེན་པོ་རེད། རྩ་བ་བློ་འཛིན་དེ་དཔེ་གལ་ཆེན་པོ་རེད། དེང་སང་ད་མང་ཆེ་བ་དཔེ་ཆ་ཡོད་རེད། དེབ་ཡོད་རེད། དྲ་ལམ་ནང་ལ་ལྟ་ཆོག་གི་རེད། དྲ་རྒྱའི་ནང་ལ་ལྟ་ཡ་ཡོད་རེད་ཟེར་དེ་ཕན་གི་མ་རེད་ད། སོ་སོའི་ཉམས་ལེན་བྱེད་པའི་སྐབས་སུ་ཡིན་གཅིག་མིན་གཉིས་རྩ་བ་བློ་ལ་དགོས་ཀྱི་ཡོད་རེད། རབ་བྱུང་ན་མདོ་སྔགས་རབ་འབྱམས་དང་བཅས་པའི་རྩ་བ་ཡོངས་རྫོགས་བློ་ལ། དེ་མེད་ན་ཡང་གཞུང་ཆེན་བཀའ་པོད་ལྔ་དེ་ངེས་པར་དུ་བློ་ལ་དགོས་པ། དེ་ནང་ནས་དབུ་མ་རིགས་ཚོགས་དྲུག་དེ་ངེས་པར་དུ་ད་རྩ་བ་བློ་འཛིན་གནང་ཡ་དེ་གལ་ཆེན་པོ་རེད། ག་རེ་ཟེར་ན་མ་འོངས་པ་ལ་དབུ་མ་ཟེར་ཡ་དེ་ཁོ་ལག་པ་ཕར་ཁ་གཏོང་ནས་ལག་པ་རྩོད་པ་བཏང་ཡ་སྐད་ཆ་མ་རེད་བ། ག་རེ་ཟེར་ན་དབུ་མ་དེ་སོ་སོའི་སེམས་རྒྱུད་ལ་ཚུར་སྦྱར་བྱས་ནས་ཉམས་ལེན་བྱས་ནས་ཨ་ནི་དབུ་མའི་གི་ལྟ་གྲུབ་ཀྱི་ཐོག་ནས་སེམས་ཀྱི་ད་ཅིག་གི་འཇིག་ཚོགས་ཀྱི་ལྟ་བ་ཐམས་ཅད་ཕར་བཤིག་དགོས་ཡ། མཐར་འཛིན་གྱི་ལྟ་བ་ཐམས་ཅད་བཤིག་དགོས་ཡ་དེ་རེད་འདུག་ག་རེད་བ། དེ་གལ་ཆེན་པོ་རེད་འདུག་ད། དེ་ཡིན་དུས་ཙམ་པ་ལ་རྩ་བ་སློབ་ཚན་གནང་ཡ་དེ་ཞེ་དྲག་གལ་ཆེན་པོ་རེད། རྩ་བ་སློབ་ཚན་གནང་ན་ཡང་དེ་ཉི་མ་རེ་རེ་བཞིན་དུ་སྐྱོར་དགོས་ཡ། མ་འོངས་པ་ལ་མཁན་པོའི་ལག་ཆ་བཞེས་ནས་དཔེ་དེ་མདོ་སྔགས་རབ་འབྱམས་དང་བཅས་པ་ཐམས་ཅད་ལ་མཁས་པ་ཆགས་ཚར་ན་ཡང་དེ་ཡང་ད་རུང་ཡང་རྩ་བ་སློབ་ཚན་གནང་དགོས་ཡ། དེ་ཡང་རྩ་བ་དེ་ད་རུང་ཡང་མུ་མཐུད་ནས་སྐྱོར་དགོས་ཡ། དེ་འདྲ་ཞིག་གནང་གི་ཡིན་ན་སོ་སོའི་ཉམས་ལེན་ལ་ཕན་ཐོགས་ཡོད་རེད། གཞན་ལ་བཤད་པའི་སྐབས་གཅིག་པུ་མ་རེད། ལུང་དྲང་ཡ་སྐད་ཆ་གཅིག་པུ་མ་རེད། ཡིན་པར་ཐལ། ཡིན་པའི་ཕྱིར། ཡིན་ཏེ་ཞེས་གསུངས་པའི་ཕྱིར་ཟེར། དེ་ག་ལུང་དྲང་ཡ་གི་བསམ་བློ་ཞིག་བཏང་འགྲོ་བ་ཞྭ་མོ་དེ་མར་ཕུད་ནས་འོ་དེ་སྐད་ཆ་མ་རེད་ད། དེ་སྐད་ཆ་གཅིག་པུ་མ་རེད། དེ་ཙམ་རེད། དེ་གཙོ་བོ་དེ་ང་རང་ཚོ་སོ་སོའི་ཉམས་ལེན་བྱེད་པའི་སྐབས་སུ་ལ་དེ་ངས་ད་གིན་ཞུས་སོང་བ། དེ་བས་སྐྱོ་ངལ་ཀུན་སེལ་བའི་བྱང་ཆུབ་སེམས་ཀྱི་སེམས་དེ་བློ་ལ་ཡོད་ན་ཕན་ཐོགས་ཆེན་པོ་འདུག་དྲན་གསོ་རེད་བ། ཨོ་སེམས་མ་ཡེངས་ཨ། དེ་རེད་གསུངས་འདུག་བ། ཞི་བ་ལྷས། ཨོ་སེམས་མ་ཡེངས་ཨ། སེམས་རྣམ་གཡེང་གི་དབང་དུ་མ་འགྲོ། ག་རེ་ཟེར་སྤྱོད་འཇུག་ནང་ལ་དེ་རེད་གསུངས་འདུག་བ་ཟེར་ཡོང་དུས་ཉམས་ལེན་ལ་ཡ་གསོས་བཏབ་མཁན། ཉམས་ལེན་ལ་ཡ་ལྕག་འདེབས་ཡག་གི་ཕན་ཐོགས་ཆེན་པོ་འདུག་བ། འོ་དེ་ཚོ་བྲིས་ཏེ་ཐུགས་ལ་ངེས་པར་དུ་བཞག་རོགས་གནང་ཟེར་ཞུ་ཡ་དེ་ཡིན། དེ་ནས་རྩ་བ་ལུང་ཚིག་བྱས། དེ་ནས་རྟགས་གསལ་བཏང་ཡ་ལ་སོགས་པ་དེ་ཚོ་བྲིས་ཏེ་ཡང་སྤྱིར་བཏང་ང་ཚོ་ད་བོད་ལ་ཡང་རྟགས་གསལ་དེ་ཤུགས་ཆེན་པོ་དར་བ་རེད། ཡིན་ན་ཡང་རྟགས་གསལ་བཏང་བའི་སྐབས་སུ་ལ་ཡ་གཅིག་ཡིན་གཅིག་མིན་གཉིས་ཕ་རོལ་པོ་དེ་ཕམ་དགོས་ཡ། ང་རང་མཁས་དགོས་ཡ་བསམ་བློ་མང་པོ་ཞིག་འདུག་བ། རྩོད་པ་རྒྱག་པའི་སྐབས་སུ་དེ་རེད་བསམ་བློ་བཏང་གི་འདུག་བ། ཕ་རོལ་པོ་དེ་ཁ་གྲག་ཡ་མེད་པ་བཟོས་བྱས་ཟེར་ཙམ་ངས་ཞིབ་པོ་ཅིག་བྱས་བཞག་འདུག་གང་ཡང་མ་རེད་ལ། དཔེ་ཆ་དངོས་གནས་དྲང་གནས་ཀྱི་སྔོན་མ་སློབ་སྦྱོང་མཁས་པ་དེ་ཚོའི་གྲས་ཀྱིས་སོ་སོ་ཕམ་བཅུག་གི་འདུག་བ། གང་ཟེར་ན་གཞན་ཡ་དང་ནི་ལེགས་ཆ་ལེན་དགོས་རེད་བ། རེད་བ། ངས་རྩོད་པ་རྒྱག་གི་ཡོད་རེད། དམ་བཅའ་དེ་གའི་ལན་འདྲ་མི་འདྲ་རྒྱབ་དུས་དེ་ལན་དེ་སོ་སོ་གི་ལེགས་ཆ་ལེན་ཡ་ཆེད་དུ་ལ་རྩོད་པ་རྒྱག་གི་ཡོད་རེད་མ་གཏོགས་ཁོ་ཁ་གྲག་ཡ་མེད་པ་བཟོ་ཡ་ཆེད་དུ་རྩོད་པ་རྒྱབ་པ་མ་རེད་བ། དེ་ཡིན་ན་ད་འཛིང་བཞག་ན་འགྲིག་རེད་བ། རྨོ་ཚོ་གྲ་མ་ཞིག་ཤུ་ཁ་གྲག་ཡ་མེད་པ་ཅིག་ཕར་དྲན་མེད་ཤོག་ཁ་རྡུང་ཞིག་ལ་དེ་ད་རེད་བ། ད་མཁས་ཤོས་དེ་རེད་བ། ཡིན་ན་དེ་མ་རེད་བ། ང་ཚོ་མཁས་ཕམ་བསམ་བློ་བཏང་ན་ད་རྡུང་བཞག་ན་ཡག་ཤོས་རེད། ཁོ་རུབ་རྒྱག་འཛིན་གྲྭ་ཁག་གཉིས་ཡོད་ན་འཛིན་གྲྭ་གཅིག་ལ་ཚུར་རུབ་རྒྱབ། འཛིན་གྲྭ་གཅིག་དམ་བཅའ་དེ་རོ་འདྲ་ཞིག་ཕར་རྡུང་བཞག་ན་འོ་ད་ང་ཚོ་མཁས་སོང་། ང་ཚོ་འཛིན་གྲྭ་མཁས་བསྡད་ཡོད། ད་གང་བྱས་ཡོད་ཟེར་ན་ཁ་གྲག་ཡ་མེད་པ་རིག་བཞག་ཡོད་ཟེར། ད་དེ་རོ། དེ་ཡག་ཤོས་རེད། དེ་མ་རེད་བ། ང་ཚོ་ཆགས་སྡང་གི་ལས་ཀ་བྱེད་ཀྱི་ཡོད་མ་རེད། ང་ཚོ་ག་རེ་ཟེར་ན་དེ་ཐོན་ཡག་ཆེད་དུ། དཔེར་ན་ངས་ཁོང་ལ་རྩོད་པ་བརྒྱབ་ན་ངས་རྩོད་པ་རྒྱག་གི་ཡོད་རེད། ཁོང་གིས་ང་ལ་ལན་རྒྱག་གི་ཡོད་རེད། ད་ངས་ཁོང་ཚང་ནས་ལེགས་ཆ་ལེན་དགོས་ཀྱི་ཡོད་རེད། རེད་བ། ཁོང་གི་རྣམ་དཔྱོད་ཀྱི་ཤེས་རབ་ག་རེ་འདུག་ཁོང་ནས་ཡང་མཁྱེན་པའི་ཡོན་ཏན་ག་རེ་འདུག་ལུང་དང་རིགས་པ་ག་རེ་འདུག་དེ་ངས་ཚུར་ལེན་དགོས་ཀྱི་ཡོད་རེད། ཁོང་གིས་ཡང་ཁོང་ང་རྩོད་པ་རྒྱག་མཁན་དེ་ཁོ་ལ་རིགས་པ་འདི་འདྲ་ཞིག་བཏང་ཡ་འདུག་ཁོ་ལ་ཡང་སྐྱོན་འདི་འདྲ་ཞིག་འདུག་ཁོས་རིགས་པ་འདི་འདྲ་ཞིག་བཏང་ཡ་འདུག་བསམ་པའི་ལེགས་ཆ་ཡོད་རེད་བ། དེ་མ་གཏོགས་ཁ་ཕུ་རུ་ཟེར་ནས་རྩོད་པ་རྒྱག་པ་མ་ཡིན་པ་དེ་ཚོ་འདྲ་དེ་སློབ་སྦྱོང་བྱེད་སྟངས་ཀྱི་ཐོག་ནས་ལམ་མ་ནོར་བ་གནང་ཡ་གལ་ཆེན་པོ་རེད། མཁྱེན་སོང་ཨ། དེ་ནས་དེ་དང་མཉམ་དུ་སྒོམ་རྒྱག་ཡ། དཔེ་ཆ་ལྟ་གི་ལྟ་གི་ལ་སྒོམ་རྒྱག་ཡ་དེ་ཞེ་དྲག་གལ་ཆེན་པོ་རེད་ལ། འགའ་ཤས་བསམ་གྱི་འདུག་ད་ལོ་12་ཡིན་ན་8་ཡིན་ན་དཔེ་ཆ་ལྟ། དེ་ནས་འགའ་ཤས་ཡང་ཤིང་ནགས་ཅིག་ལ་འགྲོ་ཡ་བསམ་བློ་བཏང་གི་འདུག་བ། ཡིན་ན་དེ་འཆི་བདག་གཤིན་རྗེ་གིས་ཡར་སྒུག་བསྡད་ཀྱི་མ་རེད་ད་ལ། ཨོ་ཁྱོད་ད་ད་ལྟ་ཤིང་ནགས་ནང་འགྲོ་ཡ་གཞི་ནས་ཡིན་པ། ངས་ད་རུང་ལོ་6་7་ཅིག་ངས་དུས་ཚོད་སྤྲད་དགོས་ཨ་ཟེར་དེ་ཡོང་གི་མ་རེད་བ། དེ་ཡོང་བ་དེ་ཡིན་དུས་ཙམ་པ་ལ་དྭགས་པོ་རིན་པོ་ཆེ་གི་ལམ་མཆོག་རིན་ཆེན་ཕྲེང་བ་ན་ག་རེ་གསུངས་འདུག་ཟེར་ན། ཐོས་བསམ་སྒོམ་གསུམ་ཕྲུ་མར་བྱས་པ་དེ། དམ་པའི་ཆོས་ཀྱི་གནད་མ་ནོར་བ་ཡིན་ཞེས་ཡོད་པ། ལམ་མཆོག་རིན་ཆེན་ཕྲེང་བ་ནང་ཨོ་དེ་རེད། ཐོས་བསམ་སྒོམ་གསུམ་ཕྲུ་མར་བྱས་པ་ཟེར་དུས་དཔེ་ཆ་ལྟ་གི་ལྟ་གི་བསམ་པ་ཡང་བྱེད་གི་བྱེད་གི་སྒོམ་པ་ཡང་བྱེད་གི་བྱེད་གི་ཐོས་བསམ་སྒོམ་གསུམ་མཉམ་དུ་གནང་། ཉིན་གུང་མཁན་པོའི་སྐུ་མདུན་ནས་དཔེ་ཁྲིད་བྱས། ཨ་ནི་ཉིན་གུང་དེ་ནས་ཕྱི་དྲོའི་ཆ་ལ་ཡང་ཤག་གི་ནང་ལ་སོ་སོ་དེ་རང་སྦྱོང་བྱས། དེ་ནས་དགོང་མོའི་ཆ་ལ་ཡང་མ་ཟིན་གོང་ལ་དེ་དེ་རིང་ག་རེ་སྦྱངས་བཞག་པ་དེ་དེ་ནས་སེམས་རྒྱུད་ལ་ཚུར་སྦྱར་བྱས་ནས་བསམ་བློ་བཏང་ནས་འདུག་ཟེར་ནས་སེམས་རྒྱུད་ལ་ཚུར་སྦྱར་ནས་ཨོ་ཅིག་གང་ཐུབ་ཅི་ཐུབ་ལ་ཡར་འདུག་སེ་སྦྱར་ཐུབ་ཡ་གནང་ཡ་དེ་གལ་ཆེན་པོ་རེད་འདུག་ག་འོ་དེ་ནས་ཐོས་བསམ་སྒོམ་གསུམ་མཉམ་དུ་གནང་ཡ་དེ་ཞེ་དྲག་གལ་ཆེན་པོ་རེད་མ་གཏོགས་དུས་ཚོད་ཕར་ཁ་ཕྱེ་ནས་རེ་གནང་ཡ་གི་དགོངས་པ་རྩ་ནས་མ་བཞེས། ཤེས་སོང་ང་། ཨོ་འདུག་ཟེར་ན་ད་སྐད་ཆ་རྡོག་རྡོག་དེ་ཡིན། ད་མང་པོ་བཤད་བསྡད་པ་ནི་ཆོས་སུ་གང་མི་འདུག་བ། འོ་དེ་འདྲ་ཟེར་གནང་རོགས་གནང་། དེ་འདྲ་གནང་ན་ཨ་ནི་ད་ལྟ་སྐྱབས་རྗེ་ཟུར་མང་གངས་དབང་རིན་པོ་ཆེ་གིས་ད་སྐུ་ལས་མང་པོ་ཞིག་བསྐྱོན། ཁོ་རང་གིས་འདི་འདྲ་ཞིག་རྟེན་གཞི་འཛུགས་ཆེན་པོ་གནང་བཞག་པ་དེ་གིས་ཁོ་རང་རིན་པོ་ཆེ་གི་ཐུགས་ཀྱི་དགོངས་པ་འགྲུབ་ཐུབ་ཡ། རིན་པོ་ཆེ་གི་ཐུགས་ཀྱི་དགོངས་པ་ཙམ་མ་རེད། ཆོས་སྐུ་རྡོ་རྗེ་འཆང་ནས་བྱས་ནས་རང་གི་བླ་མ་ལ་ཐུག་གི་བར་དུ་བླ་མ་ཐམས་ཅད་ཀྱི་ཐུགས་ཀྱི་དགོངས་པ་རྫོགས་ཐུབ་ཀྱི་ཡོད་རེད། དེ་ཙམ་དུ་མ་ཟད་པའི་སེམས་ཅན་ཐམས་ཅད་ཀྱི་ཡིད་ཀྱི་རེ་བ་སྐོང་ཐུབ་ཀྱི་རེད། ཕན་བདེ་སྒྲུབ་ཟེར་ན་དེ་རེད། ད་ཟས་སྤྲད་དགོས་མ་རེད། གོས་སྤྲད་དགོས་མ་རེད། དེ་ཚོ་གནས་སྐབས་གཅིག་གི་རེད་བ་ལ། ད་ང་ཚོ་དེ་ཆོས་དེ་རེད། ཆོས་ཉམས་ལེན་བྱེད་ཡག་དེ་རེད། ཆོས་སྒྲུབ་པ་དེ་སེམས་ཅན་གྱི་དོན་དུ་ཆེད་དུ་སྒྲུབ་པ་རེད། དང་པོ་ཀུན་སློང་མ་ནོར་བ་གནང་ཡག་གལ་ཆེན་པོ་རེད། བར་དུ་འདུ་ཤེས་མ་ནོར་བ་གལ་ཆེན་པོ་རེད། ཉམས་ལེན་གྱི་སྐབས་སུ་ལ་ཡང་རྩོད་པ་སྐྱེ་ཡག་གལ་ཆེན་པོ་རེད། དཀའ་ངལ་ལ་གདོང་ལེན་བྱེད་ཡག་དེ་གལ་ཆེན་པོ་རེད། དེས་བསྟན་པ་དང་སེམས་ཅན་ཕན་ཐོགས་ཡག་ཆོས་ཀྱི་ནང་ནས་ང་ཚོ་སྐྱེ་བ་གྲངས་མེད་ལེན་གྱི་ཡོད་ཟེར་གྱི་ཡོད་རེད་དེ། དངུལ་རྩ་གནང་བ་ཐམས་ཅད་བསམ་བློ་ག་རེ་བཤད་ཀྱི་ཡོད་ཟེར་ན། མིའི་མི་ཚེ་གཅིག་རེད་ཟེར་གྱི་ཡོད་རེད། དེ་ལ་བསམ་བློ་བཏང་ཡག་དེ་གལ་ཆེན་པོ་རེད་ཟེར། ཕན་ཐོགས་ཆེན་པོ་འདུག་ད་ང་ཚོ་མི་ཚེ་གཅིག་རེད་ཟེར་བསམ་བློ་བཏང་ཤི་ཚར་ན་རང་དབང་ཡོད་མ་རེད་བསམ་པའི་བསམ་བློ་བཏང་བ་ཡིན་ན་ཕན་ཐོགས་ཆེན་པོ་འདུག་བ། འོ་དེ་འདྲ་ཡིན་དུས་ཅིག་ད། མི་ཚེ་སྟོད་ལ་ཡང་ཆོས་ལ་གཅེས། ཨ་ནི་མི་ཚེ་སྨད་ལ་ཡང་འཇིག་རྟེན་གྱི་མི་ཚེ་གཅེས་སོང་བ་ཡིན་ན་དེ་ཐབས་སྡུག་རེད། དེ་ཡག་པོ་ཡོད་མ་རེད་ད། ང་རང་ཚོ་ད་སྤྱིར་ནང་པ་སངས་རྒྱས་པ་དེ་ནང་ནས་ཀྱང་མཉམ་མེད་དྭགས་པོ་བཀའ་བརྒྱུད་ཀྱི་ད་ཉམས་ལེན་དེ་ཚོ་ཚང་མ་དེ་ཨ་ནི་མི་ལ་རས་པས་ག་རེ་གསུངས་པ་ཟེར་ན། བདག་མི་ཚེ་ཆོས་ལ་སྐྱེལ་བ་ལགས་གསུངས་འདུག་བ། མི་ཚེ་ཆོས་ལ་སྐྱེལ་བ་ཡིན་གསུངས་པ་རེད། ད་ང་ཚོ་མི་ཚེ་ཆོས་ལ་སྐྱེལ་ཡ་དེ་གཞན་སྐྱེལ་ཡ་གང་ཡོད་མ་རེད། དཔེ་ཆ་ལྟ་ཡ། སློབ་སྦྱོང་བྱེད་ཡ། ཉམས་ལེན་བྱེད་ཡ། དེ་ནི་དེ་དང་མཉམ་དུ་ཁ་འདོན་དགེ་སྦྱོར། མ་འོངས་པ་ལ་བཤད་གྲྭ་བ་རྣམ་པ་ཚོ་དགོངས་པ་ཡག་པོ་བཞེས་ན། ང་ཚོ་སྐྱོན་གཅིག་ག་རེ་ཟེར་ན། དཔེ་ཆ་ཞིབ་པོ་ཅིག་ཤེས་ཚར་ཡིན་ཟེར་བའི་སྐབས་ལ་ཡ། དེ་ནི་ཡང་ཅིག་ཚོགས་པ་ཚོགས་ཡ་ལ་མ་དགའ་བ་ཆགས་ཡ། ཆོ་ག་ཕྱག་ལེན་ལ་མ་དགའ་བ་ཆགས་བསྡད་ཡ། འཆམ་འཁྲབ་ཡ་ལ་སོགས་པ་མདོར་ན་ཆ་དེ་ཅིག་ཆོ་ག་ཕྱག་ལེན་ཅིག་ད་ལྟ་དེ། ག་རེ་ཟེར་དགོས་རེད། འདོན་རྟ་དབྱངས་ཕྱག་རྒྱ་གར་སྟབས་ཐིག་རྡུལ་ཚོན་དེ་ཚོ་འདྲ་ལ་མ་དགའ་བ་ཆགས་འགྲོ་ཞིག་འདུག་བ། དེ་ཡག་པོ་མ་རེད་ད་ལ། དེ་ཁྱོན་ནས་ཡག་པོ་མ་རེད། ཤེས་སོང་ང་། དེ་ཡག་པོ་མིན་པའི་རྒྱུ་མཚན་ང་རང་ཉམས་མྱོང་ཡོད་ལ། སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་ཆེན་པོ་མཆོག་དངོས་གནས་དྲང་གནས་ཀྱི་བསམ་གྱིས་མི་ཁྱབ་པའི་མཁས་ལ་གྲུབ་པ་གྲུབ་ལ་མཁས་པ་ཞིག་རེད་དེ། ཚོགས་པ་ཚོགས་ཡ་ལ་ཧ་ཅང་གི་ཐུགས་མཉེས་པོ། འདུ་ཁང་ནང་ན་ནམ་ཉིན་མཚན་མེད་པར་བཞུགས་བཞག་གི་རེད་ད། དངོས་གནས་རེད། སྒྲུབ་པ་རེ་རེ་ཚོགས་ཡོད་དུས། བསྡད་འདུག་ག་དེ་འདྲ་ཡིན་དུས་དེ་ཡང་ཁྱེད་རང་རྣམ་པ་ཚོ་ད་ལྟ་ནས་གཟབ་གཟབ་མ་བྱས་ན་ང་ཚོ་ངན་པ་ལོག་པ་བླང་མཁན་དེ་མང་པོ་རེད། སྔོན་མ་ང་ཚོ་བཤད་གྲྭ་ནང་ལ་དེ་འདྲ་མང་པོ་ཡོད། ད་ངས་དྲང་པོ་ཞུ་དགོས་ཀྱི་རེད་བ། མང་པོ་ཡོད། སྤྲུལ་སྐུ་ཡ་ཡོད། མཁན་པོ་ཡ་ཡོད། ད་ལྟ་ཕྱི་རྒྱལ་སྡེ་པ་ནས་འགྲོ་བསྡད་མཁན་མང་པོ་ཡོད་རེད། ཆོ་ག་ཕྱག་ལེན་ཆོག་ཡོད་མ་རེད། འདོན་པ་འདོན་དགོས་མ་རེད། སྒྲོལ་ཆོག་འདོན་དགོས་མ་རེད། གསོལ་ཁ་འདོན་དགོས་མ་རེད་ཟེར་འགྲོ་བསྡད་མཁན་མང་པོ་ཡོད་རེད་ལ། ཡིན་ནའང་ཁུངས་འཁྱོལ་མཁན་གཅིག་ཀྱང་ཡོད་མ་རེད། འུ་ཐུག་ཡོང་དུས་ཁོང་ཚོ་ཡང་གཏོར་མ་བཅག་ནས་བསྡད་འདུག་ཟེར་གྱི་འདུག་འདུག་བ། གཏོར་མ་བཅག་ནས་བསྡད་འདུག་ཟེར་གྱི་འདུག་འཁོར་བ་དོང་སྤྲུགས་དང་ཨ་འདི་དེ་ཁ་ས་ཀུ་ཅོ་ཅི་ཏི་ཟེར་ནས་འདོན་ནས་འགྲོ་གི་འདུག་ཟེར། གང་རེད་ཟེར་ན། དབུ་མ་འཇུག་པ་བཤད་ནས་དཔེ་ཆ་རག་གི་མི་འདུག་རེད་འདུག་བ། མི་ཤི་བའི་སྐབས་སུ་ལ་དབུ་མ་འཇུག་པ་འདོན་ནས་དཔེ་ཆ་རག་གི་མི་འདུག་མི་ན་བའི་སྐབས་སུ་ལ་དབུ་མ་འཇུག་པ་འདོན་ནས་དཔེ་ཆ་རག་མ་སོང་། ད་ག་རེ་འདུག་ཟེར་ན། ཨ་ནི་འཁོར་བ་དོང་སྤྲུགས་ཤིག་འདོན་དགོས་ཀྱི་འདུག་འཁོར་བ་དོང་སྤྲུགས་འདོན་ཡ་ལ་བུམ་པ་དགོས་ཀྱི་འདུག་གཟུངས་ཐག་རྡོ་རྗེ་དགོས་ཀྱི་འདུག་དུང་ཆོས་ཡ་དགོས་ཀྱི་འདུག་དེ་ནས་ཡ་གི་ཞྭ་སེར་དམར་པོ་ཅིག་ཡ་དགོས་ཀྱི་འདུག་དེ་ཡིན་དུས་ཙམ་པ་ལ། དེ་འདྲ་བྱེད་མཁན་མང་པོ་འདུག་ད་དངོས་གནས་ཟེར། ང་ཚོ་མཁན་པོ་གཅིག་ཡོད། ད་མིང་འབོད་མ་དགོས་པ་བྱས། ཆོ་ག་ཕྱག་ལེན་ལ་དགག་པ་ཁོ་རང་དམིགས་སུ་བཀར་ནས་ཅིག་དགག་མཁན་ཅིག་རེད་གོ། ད་ཡིན་ན་ནང་ཉིད་འཇོན་མེད་ནས་དེ་བ་ལ་ནས་ཡང་ཀུ་ཅོ་ཅིག་ཏུ་འདོན་བསྡད་བཞག་གོ། ཁོ་རང་དབུ་མཛད་ཅིག་ནས་པེ་པེ་ཟེར་འདོན་ནས་བསྡད་བཞག་ཨོ་དེ་རེད་འདུག་དེ་རེད་འདུག་དེ་འུ་ཐུག་ཡོད་དུས་འགྲོ་གི་འདུག་བ། ཨོ་དེ་ཡིན་དུས་དེ་དེ་ཙམ་མ་རེད་ལ། ང་ཚོ་དཀོར་ཟ་ཡ་ཆེད་དུ་ལ་ཡང་ཆོ་ག་ཕྱག་ལེན་སྐད་ཆ་བཤད་ཀྱི་ཡོད་མ་རེད་བ། ཡིན་ན་ཡང་ང་ཚོ་གོ་རིམ་ཡོད་རེད། རྒྱལ་བའི་བསྟན་པ་ལ་འཇུག་པའི་ལམ་གྱི་རིམ་པ། མདོ་སྔགས་ཀྱི་ཆོས་ཐམས་ཅད་ཉམས་ལེན་དགོས་ཀྱི་ཡོད་རེད། སྔོན་མ་བླ་མ་ཚོ་གིས་གསུང་གི་འདུག་བ། དང་པོ་མཚན་ཉིད་ཐེག་པའི་དཔེ་ཆ་ལྟ། དེ་དང་མཉམ་དུ་ལ་དེ་ནས་གསང་སྔགས་རྡོ་རྗེ་ཐེག་པའི་བསྐྱེད་རྫོགས་ཀྱི་ཉམས་ལེན་བྱས་ནས་ཡི་དམ་གྱི་ལྷ་ཅིག་མ་བསྟེན་ཡང་རང་བསྟེན་དགོས་ཀྱི་ཡོད་རེད། ཡི་དམ་གྱི་ལྷ་བསྟེན་དགོས་ཀྱི་རེད། ཡི་དམ་གྱི་ལྷ་བསྟེན་ཡང་ན་དེ་གི་བསྐྱེད་རྫོགས་ཀྱི་ཉམས་ལེན་དགོས་ཀྱི་ཡོད་རེད། དེ་མེད་ན་ཡི་དམ་ལྷ་བསྟེན་ཤེས་ཀྱི་མ་རེད། བསྐྱེད་རྫོགས་ཀྱི་ཉམས་ལེན་མེད་ན་ནི་མཐར་ཐུག་ལྷ་དེ་དང་ངོ་བོ་དབྱེར་མེད་འགྲོ་ཐུབ་ཀྱི་མ་རེད་བ། དེ་འདྲ་ཡིན་དུས་གཅིག་གི་ཆོ་ག་ཕྱག་ལེན་ལ་དགག་པ་རྒྱག་ཡ་དང་། གཅིག་གི་འཆམ་འཆམ་རེད། ད་ག་ནང་བཞིན་གྱི་གཅིག་ཁ་འདོན་དགེ་སྦྱོར་རེད། གཅིག་དེ་ཚོ་དགོས་མ་རེད་ཟེར་ཡ་དེ་ཚོ་རེད་དེ། ང་ཚོ་ལ་དེ་སྒྲུབ་བྱེད་ཡོད་རེད། ད་དེ་དགོས་པའི་སྒྲུབ་བྱེད་ཡོད་རེད། མི་དགོས་པ་ལ་གནོད་བྱེད་ཡོད་རེད། ཤེས་སོང་ང་། ཁྱེད་རང་རྣམ་པ་ཚོ་དེ་ཚོ་བཤད་དེ་ཚོ་ལ་སྒྲུབ་བྱེད་ཡོད་མ་རེད། རེད་དོ། ཁོང་ཚོ་ལ་སྒྲུབ་བྱེད་ཡོད་མ་རེད། ཁོང་ཚོས་བཤད་པ་དེ་ལ་གནོད་བྱེད་ཡོད་རེད། དེ་ཡིན་དུས་ད་ང་ཚོ་ཚད་མའི་ནང་ལ་སྒྲུབ་བྱེད་ཡོད་གནོད་བྱེད་མེད་ན་འགྲིག་ས་མ་རེད། རེད་བ། ཚད་མ་རྣམ་འགྲེལ་ད་ཚུར་བསྡུས་ན་དེ་རེད་བ། སྐད་ཆ་རྡོག་རྡོག་དེ་སྒྲུབ་བྱེད་ཡོད་གནོད་བྱེད་མེད་ན་འགྲིག་ཚར་བ་རེད་དེ། འོ་དེ་འདྲ་ཡིན་དུས་ང་ཚོ་ཉམས་ལེན་གྱི་རིམ་པ་དེ་ཚོ་དེ་འདྲ་ཅན་དུ་འགྲོ་དགོས་ཀྱི་ཡོད་དུས། དེ་ཚང་མ་གིས་དེ་ནས་མཆོག་གི་སྤྲུལ་པའི་སྐུ་རྣམ་པ་ཚོ་ཡིན་ན་རེད། མཁན་པོ་རྣམ་པ་ཚོ་ཡིན་ན་རེད། དཔེ་ཆ་བ་རྣམ་པ་ཚོ་ཡིན་ན་རེད། ཡིན་དུས་ཚོགས་གྲྭ་སྒྲིག་གྲྭ་ཟེར་དེ་འདྲ་གི་ཅིག་ཕར་ཚུར་རྩོད་རྙོག་དེ་གང་ཡང་མེད་པ་བྱས། སུ་ཡིན་ན་ཡང་ཅིག་གཅིག་ཕན་གཅིག་གྲོགས་རེད་ཐུབ་པ། ད་ལྟ་ང་ཚོ་བལ་ཡུལ་བན་ཆེན་དགོན་པ་ལ་ཡང་ང་ཚོ་ཡོན་ཏན་ཆེ་ཤོས་འདི་ཡོད། འཆམ་འཁྲབ་པའི་སྐབས་སུ་ལ་བཤད་གྲྭ་བ་ཚང་མ་ཚུར་ཕེབས། ག་རེ་འཁྲབ་ཤོག་ཟེར་ན་འཁྲབ་ཆོག་ཆོག་ཡོད་རེད། ཡན་ལག་དང་དངོས་བཤམས་ག་རེ་འཁྲབ་ཤོག་ཟེར་ན། རྒྱ་གླིང་སྤུར་ཤོག་ཟེར་ན་སྤུར་ཆོག་ཆོག་ཡོད་རེད། རག་དུང་སྤུར་ཤོག་ཟེར་ན་སྤུར་ཆོག་ཆོག་ཡོད། ད་ད་ག་ནང་བཞིན་གྱི་ཅིག་དགོན་པའི་གྲྭ་པ་ཐམས་ཅད་ཡང་ཕར་བཤད་གྲྭ་ལ་ཕེབས་བྱས་ནས་ཡང་ཅིག་གི་སོ་སོ་གི་རིག་གནས་སྦྱང་ཡ་ཡིན་ན་རེད། ཕ་གིར་ག་རེ་རོགས་པ་བྱེད་དགོས་ན་བྱེད་ཆོག་ཆོག་དེ་འདྲ་ཡིན་དུས་ཅིག་གི་གཅིག་ཕན་གཅིག་གྲོགས་རེད། ཡིན་དུས་བསྟན་པ་གྲུ་བཞི་ལམ་བཞི་ཆགས་ཡོང་གི་འདུག་བ། དེ་མ་གཏོགས་ལབ་རྒྱུ་ནས་རྒྱུ་མང་པོ་ཆགས་ཚར་ན་དེ་ནི་སྟོན་པ་རྩོད་པ་ཅན་ཆགས་ཚར་བ་རེད། སྟོན་པ་རྩོད་པ་ཅན་ཆགས་ཚར་སོང་ན་དགོན་པ་དེ་ལ་ཡང་གྲྭ་པ་སྟོང་ཕྲག་ནས་ཁྲི་ཕྲག་ཡོད་རེད་ཟེར་ན་ཡང་ནུས་པ་སླེབས་ཐུབ་ཀྱི་མ་རེད། ཤེས་སོང་ང་། འོ་དེ་འདྲ་ཡིན་དུས་རྒྱལ་བའི་བསྟན་པ་ལ་འཇུག་པའི་ལམ་གྱི་རིམ་པ་དེ་ཚོ་བྲིས་ཏེ། ཨ་ནི་གོང་འོག་མ་ནོར་བ། མཚན་ཉིད་མ་ནོར་བ། རིམ་པ་མ་ནོར་བ་ཅིག་གི་ཐོག་ནས་ཆོས་གོས་གཅིག་གི་ནང་ལ་ཇོ་བོ་བཀའ་གདམས་པའི་ང་ཚོ་མཉམ་མེད་དྭགས་པོ་རིན་པོ་ཆེ་གི་རྗེས་འཇུག་རེད། མཉམ་མེད་དྭགས་པོ་རིན་པོ་ཆེ་དེ་བཀའ་ཕྱག་ཆུ་བོ་གཅིག་འདྲེས་ཀྱི་ཉམས་ལེན། བཀའ་ཟེར་བའི་སྐབས་སུ་ལ་ཇོ་བོ་བཀའ་གདམས་པའི་གི་ལུགས་ཀྱི་ཉམས་ལེན། ཕྱག་ཟེར་དུས་ཕྱག་རྒྱ་ཆེན་པོ། དེ་འདྲ་གི་བཀའ་ཕྱག་ཆུ་བོ་གཅིག་འདྲེས་ཀྱི་ཉམས་ལེན་བྱས་ནས་གང་ཟག་གཅིག་འཚང་རྒྱ་བ་ལ་ལམ་གྱི་རིམ་པ་དེ་ཆོས་གོས་གཅིག་གི་ནང་ལ་འུབ་ཟེར་བྱས་ནས་བསྒྲིལ་བྱས་ནས་ཉམས་ལེན་གནང་གི་ཡོད་རེད་མ་གཏོགས། བསྟན་པ་ཐམས་ཅད་གཅིག་གི་རྒྱབ་འགལ་བསྡད་པ་དེ་མི་འདུག་བ། དཔེར་ན་རྗེ་རིན་པོ་ཆེ་རྒྱལ་བློ་བཟང་གྲགས་པ་འདྲ་བོ་ཆ་བཞག་ན་ཁོང་རང་ག་འདྲ་གསུངས་འདུག་དང་པོ་རྒྱ་ཆེན་མང་དུ་ཐོས་པ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་གཡེལ་མེད་བསྒོམ། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོ། ཚུལ་འདི་བསམ་བཞིན་འདུན་མ་ལེགས་གནས་དང་། བཀའ་དྲིན་ཆེ་བོ་རྗེ་བཙུན་མཁྱེན་པའི་གཏེར་ཟེར། འཇམ་པའི་དབྱངས་ཁོ་རང་གི་ཡི་དམ་རེད། རྗེ་རིན་པོ་ཆེ་གིས་འཇམ་པའི་དབྱངས་ལ་བཀའ་དྲིན་ཆེ་ཟེར་ཞུས་པ་རེད་བ། བཀའ་དྲིན་ཆེ་ཟེར་ཞུ་དགོས་པའི་དོན་དག་དེ་ག་པར་ཐུག་འདུག་ཟེར་ན། ཨོ། ངས་ཐོས་བསམ་སྒོམ་གསུམ་བྱས་བཞག་པ་དེ་སངས་རྒྱས་ཀྱི་བསྟན་པ་དང་འགྲོ་བའི་བདེ་སྐྱིད་སྒྲུབ་པ་ལ་ཕན་ཐོགས་སོང་། ངས་སློབ་སྦྱོང་བྱས་པ་དེ་འཕྲོ་བརླག་ཕྱིན་མ་སོང་། ཉམས་ལེན་བྱས་པ་དེ་འཕྲོ་བརླག་ཕྱིན་མ་སོང་། བསྟན་པ་ཐམས་ཅད་འགག་མེད་རྟོགས་ཐུབ་སོང་། གསུང་རབ་ཐམས་ཅད་གདམས་ངག་ལ་ཤར་ཐུབ་སོང་། ཡི་གེ་སྣ་གཅིག་ཡང་དཔེ་ཆ་ནང་བརླག་མ་སོང་། དེ་ཐམས་ཅད་ཉམས་ལེན་ལ་ཡང་ཤར་ཐུབ་སོང་། སངས་རྒྱས་ཀྱི་བསྟན་པ་ཐམས་ཅད་འགག་མེད་ལ་ཉམས་ལེན་ཐུབ་སོང་། དེ་འཇམ་པའི་དབྱངས་ཁྱེད་རང་གི་སྐུ་དྲིན་རེད་ཟེར་ནས་ཨ་ནི་བཀའ་དྲིན་ཆེའོ་ཞུས་འདུག་བ། ང་ཚོ་བཀའ་དྲིན་ཆེ་བ་ཟེར་ག་རེ་མ་རེད། ང་ཚེ་རིང་པོ་བྱུང་སོང་ཁྱེད་གར་འགྲོ་ཨ་ཟེར་གྱི་རེད་བ། དེ་མ་རེད་བ། ངས་ཁ་སང་ཚོང་བརྒྱབ་པ་ཡིན། སྟོང་ཕྲག་གཅིག་མ་རྩ་བཞག་པ་ཡིན། འབུམ་གཅིག་རག་སོང་། ཁྱོད་གར་འགྲོ་ཟེར། དེ་ནང་ནས་ཡང་སྒོར་མོ་1་ཙམ་ཞིག་ཡར་བཞག་གི་རེད། 10་ཡར་ཕལ་ཆེར་བཞག་གི་མ་རེད་བ། སེམས་ནང་ལ་འོ་དེ་རེད་མི་འདུག་བ། འོ་རྒྱུ་མཚན་དེ་འདྲའི་ལ་བསམ་བློ་བཏང་ཡོང་དུས་ཨ་ནི་རྣམ་པ་ཚོ་ཚང་མས་ཀྱིས་ཨ་ནི་ཐུགས་རྗེ་ཡག་པོ་གནང་རོགས་གནང་ཞུ་རྒྱུ་ཡིན། བཀའ་དྲིན་ཆེ། ཨ་ནི་དེ་རིང་འདི་ལ་རྣམ་པ་ཚོ་ཚང་མ། མཇལ་ནས་དགའ་པོ་བྱུང་། ཁྱེད་རང་རྣམ་པ་ཚོའི་ཉམས་ལེན་རེད་སློབ་སྦྱོང་རེད་དེ་ཚོ་གོང་ནས་གོང་འཕེལ་འགྲོ་ཐུབ་ཡ་ལ་ང་རང་གི་ངོས་ནས་ཁ་ཞེ་གཉིས་མེད་ཀྱི་ཐོག་ནས་རང་ལ་ཁ་ཐབས་གང་ཡང་མེད། ང་རང་ཡང་མི་དཀྱུས་མ་ཡིན་ལ་མིང་སངས་རྒྱས་མཁྱེན་པ་བཏགས་བཞག་པ་རེད་མ་གཏོགས་མི་ཁ་ཐབས་མི་དཀྱུས་མ་ཆགས་སོགས་ཉོན་མོངས་པ་རང་མཚན་པ་ཡོད་བསྡད་མཁན་མི་ཞིག་ཡིན། དྲང་པོ་ཞུ་དགོས་ཀྱི་རེད་བ། ངས་ཀྱང་ཁེངས་སྐྱུང་མེད། དངོས་ཡོད་གནས་ཚུལ་སྐད་ཆ་བཤད་པ་ཡིན། ང་ལ་ཆགས་སྡང་ཡོད། ཁོང་ཁྲོ་ཡོད། གཙང་མ་ཡོད་ལ། ཁོང་ཁྲོ་མཚམས་མཚམས་ཚ་པོ་ཡོད། གང་མིན་ཚད་པའི་ང་རང་ཧ་ལས་དགོས་ཡ། ང་དེ་འདྲའི་ཁོང་ཁྲོ་ཚ་པོ་ཞིག་འདུག་བསམ་དགོས་ཡ་དེ་འདྲ་ཡོད་ལ། ཡོན་ཏན་ཡག་པོ་འདུག་བསམ་དགོས་ཡ་ཞིག་ཁོང་ཁྲོའི་ཡོན་ཏན་ཡག་པོ་དེ་འདྲ་ཡོད་དེ་ངས་ཅིག་རེད་ཤག་བསམ་པ་དེ་འདྲ་ཡོད། ཡིན་ན་ཡང་ངས་ད་ལྟ་འདི་ལྷག་བསམ་རྣམ་དག་གི་ཐོག་ནས་ངས་ཐུགས་རྗེ་ཞུ་གི་ཡོད། སྨོན་ལམ་གང་དྲག་དྲག་ཐུགས་རྗེ་ཞུ་ཡོད། ད་ཡིན་ན་ང་ཚོ་སྨོན་ལམ་གཅིག་པུ་བྱས་ལ་སྐྱབས་བསྟན་པའི་ཕན་གྱི་མི་འདུག་སོ་སོའི་གི་ནུས་པ་སྤྲུགས་རྩལ་བཅས་སློབ་སྦྱོང་ཐོག་ལ་གང་ཐུབ་ཀྱིས་སུ་གནང་པ་ཡིན་ན་དེ་ནི་རྒྱལ་བའི་བསྟན་པ་དང་བྱེ་བྲག་ཐམས་ཅད་ལ་ཡང་ཕན་ཐོགས་ཆེན་པོ་ཡོང་གི་རེད། ད་ད་ལྟ་སངས་རྒྱས་ཀྱི་བསྟན་པ་ཉག་ཕྲ་བོ་ཆགས་པ་རེད་བ། ཉག་ཕྲ་བོ་རེད། ད་ཉག་ཕྲ་བོ་ཞེས་པ་རེད། བསྟན་པ་འཇིག་ཡག་གི་ཆགས་པ་རེད་བ། ད་དེ་འདྲ་ཡིན་དུས་ཙམ་པ་ལ་ཅིག་སོ་སོས་ད་ཡར་འགྲོ་མར་འགྲོ་ས་མཚམས་ལྟ་ཁ་སབ་ཅིག་སྐྱོང་མཚམས་སོ་སོས་དུས་རྒྱུན་ནས་བསམ་བློ་བཏང་ནས་ངས་དཔེ་དེ་བཞག་གི་ཡོད། ང་ཚོ་གདུང་བསམ་སྒང་ལ་འགྲོ་བསྡད་པ་འདྲ་བོ་ཆགས་ཀྱི་འདུག་ད་གདུང་བསམ་སྒང་ལ་འགྲོ་བའི་སྐབས་སུ་ལ་ཕར་རིག་ཡོང་ཚུར་རིག་ཡོང་ཏན་ཏན་མི་འདུག་བ། ཏན་ཏན་མི་འདུག་སོ་སོ་ཚོད་ཐིག་མ་རེད། ང་ཕར་རིག་ཡིན་ཚུར་རིག་མེད་ཟེར་ས་མི་འདུག་བ། དེ་འདྲ་གདུང་བསམ་སྒང་ལ་འགྲོ་བསྡད་པའི་བཟོ་འདྲ་ཞིག་འདུག་བ། དེ་འདྲ་ཡིན་དུས་ད་སོ་སོ་ན་ཡང་དེ་གལ་ཆེན་པོ་རེད་ཤག་དེ་ལྟར་ཐུབ་པ་དག་གི་བསྟན་པ་ནི། ལྐོག་མར་སྲོག་ཤིང་འདྲ་དང་གྲིབ་མ་རྣམས། སྟོབས་དང་ལྡན་པའི་དུས་སུ་རིག་ནས་ནི། ཐར་པར་འདོད་པ་དག་གིས་བག་ཡོད་བྱོས། མངོན་པ་མཛོད་ནང་ཡོད་པ། མངོན་པ་མཛོད་ཀྱི་མ་ཞུ་མཐའ་སྡུད་དུ་མཁས་མཆོག་དབྱིག་གཉེན་གྱིས། དེ་ལྟར་ཐུབ་པ་དག་གི་བསྟན་པ་ནི་ཟེར། སངས་རྒྱས་ཀྱི་བསྟན་པ་དེ་ལྐོག་མར་སྲོག་ཤིང་འདྲ་དང་ཟེར་དུས་དབུགས་དེ་ན་སླེབས་པ་འདྲ་པོ་རེད་གསུང་བ། ད་ཤི་ཁ་ལ་ཁ་ད་ཧ་ཧ་ཟེར་ད་ཁོ་ཕར་ཞིག་བཏང་ཚུར་ངོ་ཡ་མེད་པ་ཞིག་སླེབས་ཀྱི་རེད་བ། འོ་ད་དེ་གི་མཚམས་ལ་སླེབས་འདུག་གསུངས་ཡོད། དེ་ལྟར་ཐུབ་པ་དག་གི་བསྟན་པ་ནི། ལྐོག་མར་སྲོག་ཤིང་འདྲ་དང་། གྲིབ་མ་རྣམས་ཟེར་ཡོང་དུས་ད་སངས་རྒྱས་ཀྱི་བསྟན་པ་དེ་ཉམས་དམའ་བོ་ཆགས། གྲིབ་མ་རྣམས་ཟེར་དུས་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་གི་རྣམ་རྟོག་དེ་ཚོ་བྲལ་ཏེ་སྟོབས་ཆེན་པོ་ཆགས་འདུག་གྲིབ་མ་རྣམས་སྟོབས་དང་ལྡན་པའི་དུས་སུ་རིག་ནས་ནི། ཨ་ནི་ཡོན་ཏན་དེ་སྟོབས་ཆེ་ཆུང་ཆགས། དྲི་མ་དང་སྐྱོན་གྱི་ཆ་ཐམས་ཅད་སྟོབས་ཡར་འཕེལ་བའི་གི་གནས་སྐབས་དེ་ཚོ་མཐོང་ཡོང་དུས། ཐར་པར་འདོད་པ་དག་གིས་བག་ཡོད་བྱོས་ཟེར། ང་ཚོ་ཐར་པ་འདོད་མཁན་རྐྱང་རྐྱང་རེད། རེད་བ། ཐར་པ་འདོད་པ་ཐམས་ཅད་མཁྱེན་པ་འདོད་མཁན་རེད། ཐར་པ་དང་ཐམས་ཅད་མཁྱེན་པ་དོན་གཉེར་ཅན་གྱི་གང་ཟག་ཡིན་ན་ད་གཟབ་གཟབ་བྱེད་རིན་འདུག་གསུང་བ་རེད། མཁས་མཆོག་དབྱིག་གཉེན་གྱིས་འདུག་བ། ཐར་པར་འདོད་པ་དག་གིས་བག་ཡོད་བྱོས་ཟེར་གཟབ་གཟབ་གྱིས་ཟེར། ད་ང་ཚོ་ཚང་མས་གཟབ་གཟབ་བྱེད་ཡ་བྱེད་རེད་བ། འོ་འདུག་སེ་གནང་རོགས་གནང་། དེ་ངས་འཇམ་དཔལ་མཚན་བརྗོད་ལུང་དེ་སྤྱིར་བཏང་མ་གཞི་བཀའ་འགྱུར་ནང་ཡོད་རེད་བ། དེ་ནས་ཁྱད་པར་དུ་སྐྱབས་རྗེ་ཤེས་རབ་རྡོ་རྗེ་འཆང་ཆེན་པོ་སྐུ་མདུན་ནས་ལན་གྲངས་ཡང་ཡང་ཞུ་མྱོང་བ་དང་བཀའ་ཁྲིད་ཡང་ཡང་ཡང་ཞུ་མྱོང་ཡོད། དེ་ཡིན་དུས་བརྒྱུད་པ་བཟང་པོ་ཡིན། ད་དེ་ངས་མར་ཕུལ་བཞག་ཡིན། ད་འདི་རྒྱུད་ཀྱི་རྒྱལ་པོ་སྤྱིར་བཏང་འདི་དུས་ཀྱི་འཁོར་ལོ། དུས་ཀྱི་འཁོར་ལོ་གི་སྙིང་པོ་འདྲ་པོ་ཆགས་བསྡད་ཡོད། ད་མཁས་པ་ལ་ལ་ང་ཚོས་དུས་ཀྱི་འཁོར་ལོ་རང་ལ་སྦྱར་དགོས་རེད་ཟེར་བཤད་ཀྱི་ཡོད་རེད་དེ། དེ་ད་མཐའ་གཅིག་ཏུ་ངེས་པ་གང་ཡང་ཡོད་མ་རེད། དེ་ཁོ་རང་བཤད་སྟངས་ཅིག་འགྲོ་གི་ཡོད་རེད་དེ། འདི་ད་རྒྱུད་ཐམས་ཅད་ཀྱི་གསང་བ་འདུས་པ་ཡིན་ན་རེད། དུས་ཀྱི་འཁོར་ལོ་ཡིན་ན་རེད། དགྱེས་པ་རྡོ་རྗེ་ཡིན་ན་རེད། རྒྱུད་ཐམས་ཅད་ཀྱི་སྙིང་པོ་འདྲ་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་དུས་འཁོར་ལ་སྦྱར་ན་སྦྱར་ཆོག་གི་རེད། དགྱེས་པ་རྡོ་རྗེ་ལ་སྦྱར་ན་སྦྱར་ཆོག་གི་རེད། གསང་བ་འདུས་པ་ལ་སྦྱར་ན་སྦྱར་ཆོག་གི་རེད། དེ་སྦྱར་སྟངས་དེ་སླེབས་ཡོང་དུས་ཕ་རྒྱུད་མ་རྒྱུད་གཉིས་མེད་རྒྱུད་གསུམ་གྱི་ཐོག་ནས་སླེབས་ཀྱི་ཡོད་རེད། ཕ་རྒྱུད་ཐོག་ལ་སླེབས་ཡོང་ན་གསང་བ་འདུས་པ་ལ་སྦྱར་གྱི་ཡོད་རེད། མ་རྒྱུད་ཐོག་ལ་བཤད་པ་ཡིན་ན་འཁོར་ལོ་བདེ་མཆོག་ལ་སྦྱར་ཆོག་གི་ཡོད་རེད། ད་གཉིས་མེད་ཐོག་ལ་སླེབས་ཡོང་དུས་དུས་འཁོར་ལ་སྦྱར་གྱི་ཡོད་རེད་བ། དེ་འདྲ་རེད། ད་ཡིན་ན་མཁས་པ་མང་པོ་ཅིག་གིས་འདི་ལ་ཡང་དུས་འཁོར་ལ་ཡང་དམིགས་བསལ་སྦྱར་ནས་བཤད་བསྡད་མཁན་མང་པོ་ཡོད་རེད། ད་ཡང་འདི་ཁོ་རང་ཁོ་རང་གི་དགོངས་བཞེད་ཅིག་རེད་མ་གཏོགས་དམིགས་བསལ་འདི་རང་འདི་དུས་འཁོར་རང་གི་རེད་པས་ཟེར་ན་མ་རེད། འགྲེལ་པ་རང་ལ་ཡང་བློས་དཔྱད་བསྡད་པ་ཡིན་ན་འགྲེལ་པ་མང་པོ་རེད། ཁོ་ངེས་པ་གང་ཡང་མི་འདུག་བ། དེ་འདྲ་ཡིན་དུས་དེ་སོ་སོ་གི་ཉམས་ལེན་གྱི་ཐོག་ལ་སྦྱར་ནས་འགྲོ་སྟངས་བྱེད་པ་རེད། གཙོ་བོ་དེ་འཇམ་པའི་དབྱངས་ལ་གསོལ་བ་བཏབ་ཡ་རེད། འཇམ་པའི་དབྱངས་ད་འདི་འཇམ་དཔལ་གསང་ལྡན་ཟེར་འདི་བཀའ་འགྱུར་སྔགས་མཛོད་ནང་ལ་འདི་གི་དབང་རྒྱས་པ་ཡོད་རེད། འཇམ་དཔལ་གསང་ལྡན་གྱི་དབང་ཟེར་ཡ་དེ་བཀའ་འགྱུར་སྔགས་མཛོད་ནང་ལ་ཡོད་རེད། འཇམ་དཔལ་མཚན་བརྗོད་ཀྱི་དབང་དེ། ད་འདི་ནང་ལོགས་ལ་ཡང་ཉམས་ལེན་བྱས་ཡོང་དུས་ད་ལྟ་ང་ཚོ་འདི་གཙོ་བོ་ཤེས་རབ་ཀྱི་ལྷ་ཡིན་པ་དང་གཅིག་ཤེས་རབ་ཀྱི་ལྷ་ཡི་ནང་ནས་ཀྱང་གཙོ་བོ་དེ་གཟུངས་དང་སྤོབས་པ་མི་བརྗེད་པ་གསུམ་ཀ་ལ་ཕན་པའི་གི་ལྷ་ཡིན་གསུང་གི་འདུག་བ། འདི་སྒྲུབ་ཐབས་དེ་སྔོན་མ་བླ་མ་ཚོས་དེ་འདྲ་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་འདི་ད་འདི་ལ་གསུང་སྟངས་འདི་ལ་ངས་ད་ལྟ་གཅིག་ཞུ་དགོས་ཀྱི་འདུག་སྔོན་མ་ང་ཚོ་བླ་མ་མང་པོ་ཞིག་གིས་ག་རེ་གསུང་གི་འདུག་ཟེར་ན། དུས་ཚོད་ཁོམ་ན་འཇམ་དཔལ་མཚན་བརྗོད་རྒྱས་པར་འདོན། མ་ཁོམ་ན་མར་གཤམ་དེ་ལ་བསྡུས་པ་ཞིག་འདུག་བ། ད་བསྡུས་པ་ཟེར་ན་རྒྱུད་ཀྱི་ཡང་སྙིང་ཟེར། ང་ཚོ་བསྡུས་པ་ཟེར་བཏགས་བཞག་པ་མ་གཏོགས་དེ་ལ་བསྡུས་པ་གསུང་ཡ་ཡོད་མ་རེད། རྒྱུད་ཀྱི་ཡང་སྙིང་ཟེར་བ། རྒྱུད་ཀྱི་ཡང་སྙིང་འདོན་ན་འགྲིག་གི་རེད་ཟེར་ནས་གསུངས་བསྡད་མཁན་མང་པོ་འདུག་ད་དེ་ངས་དམིགས་བསལ་སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་ཆེན་པོ་ཞིག་ལ་བཀའ་འདྲི་ཞུ་རྒྱུ་བྱུང་། དེ་འདྲ་ཞིག་གནང་བསྡད་ཀྱི་འདུག་དེང་སང་དེ་དངོས་གནས་ཡིན་ནམ་མིན་ན་ད་ག་རང་གིས་འགྲིག་གི་རེད་པས་ཟེར་དུས་རྩ་བ་ནས་འགྲིག་གི་མ་རེད་གསུང་གི་འདུག་ག་རེ་ཟེར་ན་རྒྱུད་ཀྱི་ཡང་སྙིང་ཟེར་ཡ་དེ་དང་པོ་འཇམ་དཔལ་མཚན་བརྗོད་རྒྱས་པ་གཅིག་ཚར་གཅིག་འདོན། ཨ་ནི་དེའི་ཞོར་དུ་ལ་རྒྱུད་ཀྱི་ཡང་སྙིང་འདོན་དགོས་ཀྱི་རེད་མ་གཏོགས་ཁོམ་པའི་སྐབས་སུ་ལ་འཇམ་དཔལ་མཚན་བརྗོད་རྒྱས་པ་དེ་འདོན། དུས་མ་ཁོམ་པའི་སྐབས་སུ་ལ་ཡང་སྙིང་འདོན་པ་ཡིན་ན་དེ་གི་བྱིན་རླབས་འཇུག་གི་མ་རེད་ཟེར་ནས་ང་ལ་གསལ་པོ་གསུངས་མྱོང་ཡོད་རེད་འདུག་བ། སྔོན་མ་ང་ཚོ་བཤད་གྲྭ་ལ་དེ་འདྲ་རེད་ད། སྔོན་མ་ང་ཚོ་བཤད་གྲྭ་དེ་རེད། རེད་འདུག་བ། བཤད་གྲྭ་ལ། དུས་རྒྱུན་འཇམ་དཔལ་མཚན་བརྗོད་རྒྱས་པ་འདོན། གཟའ་ལྷག་པ་གུང་སེང་རེད་བ། ཨ་ནི་ཞོགས་ཀས་ཡང་འགྲོ། རྒྱ་གར་ད་པ་ར་བེ་ར་འཇམ་དཔལ་ཡུམ་འཇམ་དཔལ་ཞེས་ན་མཛད་ཆོས་ཡུམ་ཨ་ར་པ་ཙ་ན་ཡ་ན་མ་ཡེ་ཤེས་དཀོན་མཆོག་ཟེར་སྐར་མ་5་ལ་ཕར་ཕྱིན་དགོས་ཀྱི་མ་རེད། དེ་འདི་ལོག་འགྲོ། ད་གིན་ཤག་ཚང་མ་ཀློག་པར་ཤོར་ར། མ་ལུས་ས་ག་ན་ཉལ་ཚར་ར་གློག་བསད་ཚར། དེ་མི་ཚོ་ཧ་ལས་ཡོད་དེ་ག་ད་གིན་ཚང་མ་ཀློག་པར་ཤོར་འདུག་ད་ཡོད་ཚང་མ་བསད་ཚར་ར་ག་རེ་རེད་ཟེར། འོ་དེ་ག་ཟེར་ན་རྒྱུད་ཀྱི་ཡང་སྙིང་དེ་འདོན་དེ་ནས་ལོག་འགྲོ་བར་འདུག་བ། དེ་འགྲིག་གི་མ་རེད། དེ་བསྟན་པ་ཐུགས་ལ་བཞག་རོགས་གནང་། དེ་ང་ཡང་མཁྱེན་བརྩེ་རིན་པོ་ཆེ་གིས་དེ་འདྲ་གསུང་མྱོང་ཡོད་དུས་ངས་ཞུས་པ་དེ་ང་རང་གིས་བཤད་པ་གང་ཡང་མེད། དེ་ཡིན་དུས་གུང་སེང་ཡིན་ན་འདྲ་མེད་ན་འདྲ་ལེགས་པར་སེམས་རྒྱུད་རྒྱས་པ་དེ་ངེས་པར་དུ་ཚར་གཅིག་གསུང་དགོས་ཡ། ཨ་ནི་རྒྱུད་ཀྱི་ཡང་སྙིང་གསུངས་ན་ཨ་རེ་བསམ་དེ་ང་ཚོ་ཤེས་རབ་འཕེལ་དགོས་ཀྱི་ཡོད་རེད་བ། དེ་མ་གཏོགས་དེ་ཁྲལ་མ་རེད་བ་ལ། ཁྲལ་མ་རེད། ཁྲལ་ཡིན་ན་ད་གུང་སེང་སྐབས་སུ་ལ་རྒྱ་གར་དེ་ཚོ་རེད། ས་ལས་རྡོ་ལས་བྱེད་མཁན་དེ་ཚོ་ད་རེས་གུང་སེང་རེད་ཟེར་ལས་ཀ་ཡོང་གི་མི་འདུག་བ། དེ་རེད་བ། ད་ང་ཚོ་འདི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་དགོས་ཀྱི་ཡོད་རེད། དེའི་སོང་ཙང་སློབ་སྦྱོང་བྱེད་དགོས་ཀྱི་ཡིན་དུས་ཤེས་རབ་སྣ་གཅིག་ཡིན་ན་ཉི་མ་རེ་རེ་བཞིན་དུ་འཕེལ་དགོས་ཀྱི་ཡོད་རེད། དེ་འཕེལ་ཡག་ལ་འཇམ་དཔལ་མཚན་བརྗོད་འདོན་དགོས་ཀྱི་ཡོད་རེད། འཇམ་དཔལ་གྱི་ལྷ་ལ་སྐྱབས་ཞུ་དགོས་ཀྱི་ཡོད་རེད་བ། འོ་དེ་ཡིན་དུས་རྒྱུད་ཀྱི་རྒྱས་པ་དེ་ངེས་པར་དུ་གསུང་དགོས་ཡ། རྒྱས་པ་གསུངས་ཚར་ནས་ད་ནི་རྒྱུད་ཀྱི་ཡང་སྙིང་ཚར་གཅིག་གསུང་ཡ། འོ་ཐུགས་སྲས་ཡིན། ད་ནི་འདི་གཞི་བཞག་ས་དེ་ཀུན་མཁྱེན་མི་ཕམ་རིན་པོ་ཆེ་གི་ད་ལྟ་འདི་སྒྲུབ་ཐབས་ཤིག་འདུག་བ། འཇམ་དཔལ་སྒྲུབ་ཐབས་འདི་གཞི་ལ་བཞག་ནས་གསུང་གི་ཡོད་རེད་མང་ཆེ་བ། དེ་ཡང་འགའ་ཤས་ཀྱིས་དེ་གསུང་གི་ཡོད་མ་རེད། རི་བོ་དགེ་ལྡན་ཆོས་ལྡན་པ་ནི་དང་པོ་ནས་དེ་ནས་གསུང་འགྲོ་བ་མ་གཏོགས་དེ་གཞི་དེ་མི་ཕམ་ལ་བཞག་གི་ཡོད་མ་རེད།